ད་དེ་སྐུ་དོན་སྤྲུལ་སྐུ་རེད། ད་སྤྲུལ་སྐུའི་རྣམ་གཞག་གསུངས་ཡོང་དུས་ལ། ཨ་ནི་ས་བཅད་ནི་གསུམ་དུ་གསུངས་འདུག་བ། སྐུ་དང་བ་སྤུའི་ཁུང་བུ་གཅིག་ཏུ་རང་གི་སྐྱེ་བ་ཀུན་བསྟན་ཚུལ་དང་། གནས་དེ་གཞན་གྱི་སྐྱེ་བ་ཀུན་བསྟན་ཚུལ་དང་། བཞེད་པ་ལ་ལྔ་བགྱི་བ་ཕུན་སུམ་ཚོགས་པ་བཤད་ཟེར། ད་དེ་ཚེ་ན་གསུམ་གྱི་ནང་འདུས་འདུག་བ། ད་ག་རེ་ཟེར་ཟེར་ན། ས་བཅད་དང་པོ་དེ་གི་དོན་དག་ན་དེ་ཅི་གསུངས་ཡོད་ཟེར་ན། དུས་གཅིག་ཏུ། སྐུ་ཡི་བ་སྤུའི་ཁུང་བུ་གཅིག་གི་ནང་ལོགས་ལ། སྔོན་ཐོག་མ་ནས། པའི་དུས་ད་ལྟའི་གི་བར་དུ་རང་གི་གསུང་ཚུལ་མཛད་བཟང་མ་ལུས་པ། པའི་ཨ་ནི་ཅིག་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་དུ་བསྟན་ཡོང་གི་རེད་ཟེར། དེ་ཚོ་དང་པོ་དེ་དེ་གསུངས་ཡོད་རེད། ད་དེ་གི་ས་བཅད་དང་པོ་དེ་གི་བརྗོད་བྱ་ག་རེ་བཤད་གི་ཡོད་རེད། ང་ཚོ་དེ་ས་བཅད་དེ་གི་ནང་ལ་སྐད་ཆ་དེ་བཤད་ཟེར་དུས་མགོ་ཚོས་གི་རེད་བ། དེ་ས་བཅད་དང་པོ་དེའི་ནང་སྐད་ཆ་ག་རེ་གསུངས་ཡོད་ཞེས་རེད་ཟེར་ན། དེ་ཐུང་ངུ་གཅིག་དེ་སྐད་ཅིག་མ་གཅིག་གི་ནང་དུ། གནས་བ་སྤུའི་ཁུང་བུ་གི་གནས་ས་དེ། རེད་བ། གནས་བ་སྤུའི་ཁུང་བུ་གཅིག་གི་ནང་། ག་རེ་བཤད་རེད་ཟེར་ན། ངས་སྟོན་པ་སྟོན་པ་བཅོམ་ལྡན་འདས་དེ། ངས་སྟོན་པ་བཅོམ་ལྡན་འདས་ཐུབ་པའི་དབང་པོ་དེ། ངས་བསྐལ་པ་ཐོག་མ་མེད་པ་ནས་དུས་ད་ལྟའི་གི་བར་དུ་འཇིག་རྟེན་གང་དུ་རླབས་ཆེན་གྱི་སོ་སོ་གི་མཛད་བཟང་ཅི་འདྲ་དེ་ཐམས་ཅད་ག་རེ་མ་བྱུང་མ་བྱུང་མེད་པ་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་ཁྲ་ཐིག་ཟེར་ལྷ་དང་གི་བསྟན་གི་ཡོད་རེད་ཟེར་ལ། དེ། ས་བཅད་དང་པོ་དེ་གི་སྐད་ཆ་དེ་བཤད་ཡོད། ས་བཅད་གཉིས་པ་དེ་གི་དེ་འདྲའི་དུས་དུ་གི་བ་སྤུའི་ཁུང་བུ་གི་གནས་དེ་ག་རང་། དུས་གསུམ་གྱི་དེ་བཞིན་གཤེགས་པའི་གི་སོ་སོའི་མཛད་བཟང་ཡོངས་སུ་རྫོགས་པ་དེ་ག་རེ་མ་བྱུང་མ་བྱུང་མེད་པ་དེ་དེ་འདྲ་བྱས་ནས་ཡང་ཁོས་བསྟན་གི་རེད་ཟེར་ལ། ད་ས་བཅད་གསུམ་པ་དེ་དེ་འདྲའི་བསྟན་པ་དེ་ཡང་ཀུན་སློང་དང་འབད་རྩོལ་ལ་མ་ལྟོས་པར་འབད་མེད་ལྷུན་གྱིས་འགྲུབ་ཀྱི་ཡོད་རེད་ལ། དེ་ད་སྤྲུལ་པའི་སྐུ་ཞེས་རེད། དོན་ཚན་དེ་གསུམ་དུ་འགྲེལ་བཤད་རྒྱག་འདུག་བ། ད་དང་པོ་དེ། ཐུབ་དབང་དུས་གཅིག་ཁོ་ནར་དེ་བཞིན་དུ། གཟུགས་སྐུ་གཅིག་ལ་རང་གི་སྐྱེ་གནས་ཀུན། སྔ་རྒོལ་གསར་དང་མ་བྱོན་བྱུང་ཚུལ་རྣམས། མ་ལུས་གཅིག་བྲལ་མཐའ་དག་སྟོན་པར་མཛད་ཟེར་དེ་ད། རེད་བ། ཐུབ་པའི་དབང་པོ། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ། ཟེར་ཁོང་ངོས་འཛིན་ནས་ཐུབ་པའི་དབང་པོ་དེ་ཟེར། དུས་གཅིག་ཟེར་ན་དུས་ཐུང་ངུ་གཅིག་དུས་གཅིག་མཐར་ཐུག་པ་དུས་ཐུང་ངུ་གཅིག་ལ། གཅིག་ཁོ་ན་ལ་ཟེར། དེའི་རྒྱུ་ཟེར་ན་རང་གི་བདག་རྐྱེན། ཨ་ནི་ག་རེ་རེད། ལོངས་སྤྱོད་རྫོགས་པའི་སྐུ་ཡི་སྤྲུལ་གི་ཡོད་རེད་བ། རང་ཉིད་སྤྲུལ་པ་པོ་ལོངས་སྤྱོད་བདག་རྐྱེན་ལོངས་སྤྱོད་རྫོགས་པའི་སྐུ་ཡི་ཇི་ལྟར་སྤྲུལ་བའི་རྒྱུ་དེ་དང་མཐུན་པ། རེད་བ། དེ་དང་མཐུན་པའི་གི་ད་གཟུགས་སྐུ་སྤྲུལ་པའི་སྐུ་ཡི་ཚིག་དོན་རེད་བ། གཟུགས་སྐུ། ཨ་ནི་ཅིག་སྤྲུལ་པའི་སྐུའི་ཚིག་དོན་དེ་ཡ་གི་དེ་འདྲའི་གི་སྐུ་གཅིག་སྐུ་དེ་གི་བ་སྤུའི་ཁུང་བུ་གཅིག་ལ་ཟེར། གཟུགས་སྐུ་དེ་གི་བ་སྤུའི་ཁུང་བུ་གཅིག་རང་ལ། དུས་གཅིག་ཟེར་གི་རྐང་པ་དང་པོ་དེ་གི་དུས་ཐུང་ངུ་གཅིག་ལ་སླེབས་སོང་ཨ། ཨ་ཡ། ད་དུས་ཐུང་ངུ་གཅིག་དེ་ཁོ་ན་ལ་གཅིག་རང་གི་ནང་ལོངས་སྤྱོད་རྫོགས་པའི་གི་སྐུ་ཡི་གི་བདག་རྐྱེན་རྒྱུ་དེ་དང་མཐུན་པའི་གི་སྐུ་ཡི་ཚིག་དོན་རེད། དེ་འདྲའི་སྐུ་ཡི་གི་བ་སྤུའི་ཁུང་བུ་གཅིག་རང་གི་ནང་ལ། ཨ་ནི་རང་གི་གི་ད་ལྟ་སྐྱེ་བའི་གནས་སྐབས་ད་ལྟའི་གནས་སྐབས་ར། རང་གི་སྐྱེ་བའི་ད་ལྟའི་གནས་སྐབས་ད་ལྟ་རེད་བ། དེ་ལ་བལྟས་ཏེ་སྔོན་འགགས་ཟིན་པ་ཟེར་ད་སྔོན་ཐོག་མེད་ནས་རེད་བ། སྔོན་འགགས་ཟིན་པ་སྔོན་ཐོག་མེད་ནས་ད་ལྟའི་བར་ཚོ། ད་སོ་སོ་གི་མཛད་བཟང་ཅི་འདྲ་ཞིག་བསྟན་བཞག་ན། དེ་ཐམས་ཅད་གསལ་ལ་མ་འདྲེས་ག་རེ་མ་འཆོལ་བ་ཇི་ལྟར་བྱུང་ཚུལ་མ་ལུས་པ། ཨེ་རེད། ཨ་ནི་ཅིག་མེ་ལོང་ནང་ལ་གཟུགས་བརྙན་པ་བཀྲ་ཤིས་བཀྲ་ཟེར་ནས་གསལ་པོ་འཆར་བའི་སྐད་ཆ་རེད་བ། མེ་ལོང་ནང་ལ་ཞལ་བཞིན་གྱི་གཟུགས་བརྙན་ལ་སོགས་པ་ཇི་ལྟར་བཀྲ་བ་ནང་བཞིན་མཐའ་དག་གདུལ་བྱ་ལ་གསལ་ལྷམ་མེ་བསྟན་པ་མཛད་ཀྱི་ཡོད་རེད་ཟེར། རེད་བ། སྔ་རྒོལ་གསར་དང་མ་བྱོན་བྱུང་ཚུལ་རྣམས། མ་ལུས་གཅིག་བྲལ་མཐའ་དག་སྟོན་པར་མཛད་ཟེར། དེ་ནས་ཤོ་ལོ་ཀ་གཉིས་པ་དེ། སངས་རྒྱས་ཞིང་བཅུ་དགྲ་ཐུལ། སངས་རྒྱས་ཞིང་བཅུ་དགྲ་ཐུལ་དབང་དེ་དང་། དེ་དག་སྐུ་གཤེགས་མཐུ་སྟོབས་ཇི་འདྲ་དང་། ཉན་ཐོས་དགེ་འདུན་ཇི་སྙེད་ཇི་ལྟར་དང་། བྱང་ཆུབ་སེམས་རྣམས་དེ་གཟུགས་ཇི་འདྲ་དང་གསུང་གི་འདུག་བ། ད་དེ་ག་རེ་གསུང་གི་འདུག་ཟེར་ན། སྔོན་འདས་ཟིན་པའི་གི་སངས་རྒྱས་ཀྱི་ཞིང་ཅི་འདྲ་བ་དེ་འདྲ་བ། ཞིང་ཅི་འདྲ་བ་དེ་འདྲ་བ། ཐུབ་པའི་དབང་པོ་མཉམ་མེད་ཤཱཀྱ་སེང་གེ། དེས་ཀྱང་རེད་བ། དང་པོ་དགའ་ལྡན་ནས་མར་འཕོ་བ་ལྷ་སུ་སྐྱེ་བ་སྐུ་བལྟམས་པ་གཞོན་ནུ་རོལ་རྩེད་ལ་སོགས་པའི་སྐྱེ་བ་རྨད་དུ་བྱུང་བ་དེ་དང་དེ་དག་རེད་བ། དེ་འདྲའི་གི་དེ་འདྲའི་སྐྱེ་བ་དེ་དང་དེ་དག་གང་། ད་རྣམ་གྲངས་མང་པོ་ཞིག་སྐུ་ཡི་སྐྱེ་བ་མང་པོ་ཞིག་བསྟན་རེད་བ། དེ་དག་མཆོག་ཏུ་རྨད་དུ་བྱུང་བ། གཞན་དང་མི་འདྲ་བའི་གི་མཐུ་དང་སྟོབས་ཤུགས་རྨད་དུ་བྱུང་བ་ཇི་འདྲ་བསྟན་པ། ད་གཙོ་བོ་དེ་མཛད་པ་12་བསྟན་སྟངས་བཟོ་ན་ཅི་རེད་འདུག་བ། དེ་དང་ཟེར་ད་སངས་རྒྱས་ཀྱི་ཅིག་མཛད་པ་12་བསྟན་སྟངས། མཛད་པ་12་དེ་དང་དེ། སྐུ་ཡི་སྐྱེ་བ། གཞན་དང་འགྲན་ཟླ་དང་བྲལ་བའི་མཐུ་སྟོབས་ཕུན་སུམ་ཚོགས་པ་ཇི་འདྲ་བསྟན་པ་དང་ཟེར་གཅིག་བྱས། དེས་མ་ཚད། ཁོ། ཉན་ཐོས་དགེ་འདུན་ཇི་སྙེད་ཇི་ལྟ་དང་ཟེར། ཨ་ནི། ཁོ་ལ་ཅིག་ཉན་ཐོས་ཀྱི་དགེ་འདུན། དང་པོ་ཝཱ་ར་ཎ་སི་ལྔ་སྡེ། དེ་ནས་ཉེ་བའི་ལྔ་སྡེ། དེ་ནས་སྡེ་བཟང་ཁྲི་སྐྱེས་ལ་སོགས་པའི་ཨ་ནི་ཅིག་སྟོན་པ་བཅོམ་ལྡན་འདས་ཀྱིས་ཁོ་ལ་ཉན་ཐོས་དགེ་འདུན་ག་འདྲ་རེད་བ། རིམ་པ་བཞིན་དུ་ཚིག་འདི་དང་བཞི་རེད་བ། ཉན་ཐོས་དགེ་འདུན་ཇི་སྙེད་ཇི་ལྟ་དང་། ཉན་ཐོས་ཀྱི་དགེ་འདུན་ཁོ་ལ་ཇི་ལྟ་ཇི་སྙེད་ཚིག་འདི་དང་། དེས་མ་ཚད་བྱང་ཆུབ་སེམས་རྣམས་དེ་ཚོ་ཇི་འདྲ་དང་། དེས་མ་ཚད་ད་གདུལ་བྱ་གི་མཆོག་བྱང་ཆུབ་སེམས་དཔའ་རྣམས་འཇམ་དབྱངས་དང་སྤྱན་རས་གཟིགས་དང་ཨ་ནི་ཅིག་བློ་གྲོས་མི་ཟད་པ་ལ་སོགས་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཨ་ཅིག་བྱང་ཆུབ་སེམས་དཔའ་རྣམས་ཀྱང་ནི་ཁོ་ལ་ཚིག་འདི་ཚོ་ཇི་འདྲ་བ་དང་། རེད་བ། ད་སྤྱིར་བཏང་དེ་སྟོན་པའི་མཛད་རྣམ་ཟེར་ན་ཅིག་ཆོག་འགྲོ་གི་འདུག་བ་དེ། ཇི་འདྲ་དང་། ཇི་འདྲའི་ཆོས་དང་ཟེར་ནས། དེ་ནི་ཁོ་གི་གདུལ་བྱ་དབང་པོ་རབ་འབྲིང་ཐ་གསུམ་ལ་ཇི་ལྟར་འཚམས་པ་ཇི་འདྲ་ཡོད་དེ་དང་དེ་ཡི་ཆོས་ཉེ་བར་བསྟན་པ། དེ་དག་ཇི་འདྲ་དང་ཟེར་གྱི་རེད་ནི་སྟོན་པས་ཁོ་དེར་འདུས་པའི་ཨ་ནི་ཅིག་ཡུལ་གཅིག་གི་བདག་པོ། དཔེར་ན་རྒྱལ་པོ་གཟུགས་ཅན་སྙིང་པོ་དང་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་དང་ཡུལ་དེ་གི་རྒྱལ་པོ་མང་པོ་ཞིག་ཚུར་འཁོར་འདུས་ཀྱི་རེད་བ། ཡུལ་གྱི་བདག་པོ་རྒྱལ་པོ། ཡུལ་གྱི་བདག་པོ་རྒྱལ་པོ་མང་པོ་ཞིག་ཚུར་འཁོར་དུ་ཇི་ལྟར་འདུ་བ་དང་། ད་དེའི་རྒྱལ་པོའི་གི་རྗེས་སུ་འགྲོ་བའི་གི་ད་གཙོ་བོ་དེ་ཁྱིམ་པ་མི་རྣམས་བཤད་གི་ཡིན་ས་རེད། ཆོས་དེ་བཤད་པ་གང་ལ་ཇི་འདྲ་འདུག་ཟེར་དེ་གི་ད་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཐོས། ཆོས་ཀྱི་དེ་གི་རྒྱུ་ཨ་ནི་དེ་ནི་ཆོས་ནི་ཆོས་མེད་པར་རབ་ཏུ་ཞུགས་ནས་རབ་ཏུ་ཞུགས་པའི་བཤད་པར་ཞུ་དང་། ཆོས་དེ་བཤད་པ་གང་ལ་བཤད་པ་དང་ཟེར། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཚུལ་དེ་ཐོས་ནས་ཨ་ནི་སེམས་ལ་འགྱུར་བ་དེ་ཁྱིམ་པ་མི་རྣམས་ཀྱི་གནས་དེ་ཀྱི་སྤངས་ནས་རབ་ཞུགས་ཀྱི་བཤད་པ་ལ་ཚུར་ཞུགས་པའི་གོ་ས་དེ་རེད། ད་མདོར་ན། གང་དུ་ཉན་ཐོས་བྱང་སེམས་རྒྱལ་པོ་འཁོར་ནི་ག་རེ་ཡོང་བ་དེ་རབ་ཞུགས་ཀྱི་དེ་འཁོར་མང་པོ་ཞིག་ད་གསུངས་སོང་བ། དེ་ཚང་མ་ལ། གཞི་གང་ཇི་ཙམ་དེ་དག་ལ་ཕུལ་བ། དེ་དག་མ་ལུས་སྐད་ཅིག་ལ་བསྟན་ཏེ། ད་དེ་ཚང་མ་ལ་རང་རང་གི་ཁམས་དང་མོས་པ་དང་མཐུན་པའི་གི་ཆོས་ཀྱི་སྦྱིན་པ་གང་ལ་གང་འདོད་ཀྱི་ཚུལ་གྱིས་གསུངས་ཡོད་རེད་བ། བསྟན་བཞག་ཡོད་རེད་བ། དེ་ཚང་མ་གཅིག་ཀྱང་མ་ལུས་པ། དེ་བ་སྤུའི་ཁུང་བུ་གཅིག་གི་ནང་ན་ཨ་ནི་ས་ལམ་མེ་བསྟན་པ་མཛད་ཀྱི་ཡོད་རེད་ཟེར་ལ། བསྟན་པ་མཛད་ཅིང་། དེ་བཞིན་ཚུལ་ཁྲིམས་ཟད་མཛད་ཏིང་འཛིན་དང་། ཤེས་རབ་བཤད་མཛད་སྔགས་ཀྱི་གནས་སྐབས་གང་། མ་ཚང་མེད་དེ་དག་ཉིད་བཤད་པ་ཀུན། སྐུ་ཡི་བ་སྤུའི་ཁུང་བུ་གཅིག་ཨ་ནི་གསལ་བར་བསྟན་ཟེར། ད་དེ་བཞིན་དུ་ཟེར་ད་ཚུལ་ཁྲིམས་ཀྱི། ད་གིན་གོང་དུ་བཟོད་པ་ཡིད་ལ་འགྲོ་སོང་བ། ཕར་ཕྱིན་དྲུག་གི་ནང་བཟོད་པ་གོང་དུ་འགྲོ་སོང་བ། བཟོད་པ་གྱིས། སྦྱིན་པ་གྱིས་མ་ཟད་དུ་ཕར་ཕྱིན་དྲུག་གི་ནང་ལ་སྦྱིན་པ་གོང་དུ་གསུངས་སོང་བ། ད་སྦྱིན་པ་ཇི་ལྟར་གསུངས་པ་ནང་བཞིན་དེ་བཞིན་དུ་ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། རང་རང་གི་ཁམས་དང་མོས་པ་དང་མཐུན་པ་ཇི་ལྟར་བཤད་པ་དེའི་ཚེ། དེ་སྔ་ནས་ད་ལྟའི་གི་གནས་སྐབས་གང་དང་གང་ཡིན་པ་མ་ཚང་བ་མེད་པ་ག་རེ་མ་འཆོལ་བ། བཤད་པ་ཇི་ལྟ་ཇི་སྙེད་དེ་ཡོངས་སུ་རྫོགས་པ་དེ་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་ཁུང་བུ་གཅིག་གི་ནང་ལ་གསལ་བར་བསྟན་པ་རེད། རེད་བ། ད་དེ་གི་ཨ་ནི་དེའི་ཐུང་ངུ་གཅིག་བ་སྤུའི་ཁུང་བུ་གཅིག་གི་ནང་དུ་རང་གི་གི་སྔོན་ནས་ད་ལྟའི་བར་དུ་ཨ་ནི་གཅིག་སྐུ་གསུང་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ལ་ག་རེ་མ་འཆོལ་གྲངས་མ་ནོར། དེ་དག་ཐམས་ཅད་མ་འདྲེས་པ་སྐད་ཅིག་གཅིག་གི་ནང་བསྟན་ཡོང་གི་རེད་ཟེར་ལབ་ཡོད། ད་ངས་དཔེར་ན་ཡི་གེ་ནི་གཞི་ནས་ནི་ཆོས་སྐུ་ནི་སྡོམ་པ་ཤ་སྟག་ཏུ་ཆགས་ཀྱི་རེད། དཔེར་ན་རྗེ་བཙུན་མི་ལ་ར་སྐུ་དེའི་ནང་ལ་ཡང་འཛུལ་རེད་བ། ར་སྐུ་ཆུ་རུ་ཆེར་སོང་མ་རེད། རྗེ་བཙུན་མི་ལ་སྐུ་ཆུ་རུ་འགྲོ་མ་རེད་བ། རྗེ་བཙུན་མི་ལ་སྐུ་གཟུགས་དེ་ནང་ཞབས་བྲོ་རྒྱག་རེད་བ། དེ་རས་ཆུང་བ་བསྟན་རེད་བ། དེ་ལ་བལྟས་ཚེ་ཆགས་ཀྱི་རེད། དེ་ཡིན་ཙང་ཟེར། སྟོན་པ་བཅོམ་ལྡན་འདས་དེ་ད་ལྟའི་ན་ཡང་བཙུན་པའི་སྔགས། བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ན་ད་ལྟའི་བར་དུ། ཨ་ནི་པའི་གདུལ་བྱ་དེ་དང་དེ། ཉན་ཐོས་ཀྱི་གདུལ་བྱ་ག་འདྲའི་འཁོར་འདི་ཡོད་བ། རྒྱལ་སྲས་བྱང་ཆུབ་སེམས་དཔའ་འཁོར་ག་འདྲའི་འདི་ཡོད་བ། ཡུལ་དེ་རྒྱལ་པོ་ཅི་འདྲ་ཞིག་སླེབས་ཀྱི་ཡོད་བ། དེ་རྗེས་ལ་མ་ཆོས་ཅི་འདྲ་གསུངས་ཡོད་བ། དེ་དག་ཚང་མ་ཏག་གི་སེ་བསྟན་ཡོང་གི་རེད། དེ་གཅིག་ནང་འདྲ་སུ་ཁྱེད་རང་ཤེས་དགོས་ནི་བསྟན་དང་། དེ་འདྲའི་བསྟན་གི་རེད་ཟེར་ལ། དཔེར་ན་ལ་མི་ལ་རས་པའི་གི་དེ་རས་ཆུང་བར་བསྟན་སྟངས་ནང་བཞིན་བསྟན་པ་རེད་ལ། དེ་རང་གི་བཤད་པ་བསྟན་སྟངས་དེ། དེ་གཅིག་ཏུ་བ་སྤུའི་ཁུང་བུ་གཅིག་ནི་རང་གི་གི་འདི་སོ་སོའི་མཛད་ཚུལ་བསྟན་སྟངས་དེ། དེ་གཅིག་བསྟན་སྟངས་དེ་གསུངས་རེད་བ། ད་བ། དེ་སུ་སངས་རྒྱས་ཀྱི་ཅི་འདྲའི་བསྟན་པ་དེ་ཁོ་རང་གི་དེ་བསྟན་སྟངས་དེ་ད་བ། དེ་དང་དེའི་ཏག་ཏག་བསྟན་སྟངས་ཁོ་རང་བསྟན་སྟངས་གསུངས་རེད་བ། གནས་དེར་གཞན་གྱི་སྐུ་བཤད་བསྟན་སྟངས་དེ། སངས་རྒྱས་གང་དག་འདས་དང་འབྱུང་འགྱུར་གང་། གང་དག་ད་ལྟ་ནམ་མཁའི་མཐས་གཏུགས་པ། དགོངས་གཏེར་ཆེ་དེ་སྡུག་བསྔལ་གྱིས་བཟུང་བའི། འགྲོ་བའི་འཇིགས་ཤིང་འཇིག་རྟེན་བཞུགས་པ་དང་ཟེར། སངས་རྒྱས་གང་དག་ཟེར། སྔོན་འདས་ཟིན་པའི་སངས་རྒྱས། སངས་རྒྱས། སངས་རྒྱས་གང་དང་གང་ཡིན་པ་སྔོན་འདས་ཟིན་པ། འབྱུང་འགྱུར་ཟེར་མ་འོངས་པ་འབྱུང་བར་འགྱུར་བ། གང་དག་ད་ལྟ་ཟེར་ད་ལྟ་འཚོ་ཞིང་བཞུགས་ཡོད་པ། དེ་འདྲའི་ནམ་མཁའི་མཐས་གཏུགས་པའི་དུས་གསུམ་སངས་རྒྱས་ཅི་དང་ཅི་མཆིས་པ། དེ་དག་གི་གསུང་གི་མདངས་ཐིམ་པའི་སྟེང་ནས། ཨ་ནི་ཅིག་གསུང་ཚངས་པའི་དབྱངས་ཀྱི་སྟེང་ནས། ཨ་ནི་གདུལ་བྱ་རྣམས་ལ་རང་དང་ཁམས་དང་མོས་པ་མཐུན་པའི་ཆོས་བསྟན་པ། ཆོས་བསྟན་ནས་དེ་གི་འགྲོ་བའི་སྡུག་བསྔལ་གསུམ་གྱི་གཟིར་བསྡད་མཁན་གྱི་ཉམ་ཐག་པའི་གནས་དེ་ལ་ཚུར་དབུགས་དབྱུང་བྱིན་ནས་འཇིག་རྟེན་ནང་ལ་ཨ་ནི་ཕན་བདེ་ལེགས་ཚོགས་བསྐྲུན་ནས་བཞུགས་ཡོད་རེད་བ། དེ་བཞུགས་པ་དེ་དེ་ཅི། སངས་རྒྱས་ཀྱི་དུས་གསུམ་སངས་རྒྱས་ཀྱི་མཛད་པ་བསྟན་སྟངས་དེ་ཆགས་སོང་བ། ཨ་ཡ། དང་པོ་ཐུགས་བཟུང་བྱང་ཆུབ་སྙིང་པོའི་བར་ཟེར། དང་པོ་བྱང་ཆུབ་ཆེད་དུ་ཐུགས་བསྐྱེད་པ་ནས་བཟུང་སྟེ་མཐར་ཨ་ནི་ག་རེ། མངོན་པར་རྫོགས་པར་སངས་རྒྱས་པའི་བྱང་ཆུབ་སྙིང་པོ་ཐུགས་སུ་ཆུད་པ། ཆུད་པའི་བར་གྱི་མཛད་པ་12་ནང་། དེ་དག་བཤད་སྐབས་གཉིས་སྣང་མུན་སྒྲིབ་ཀྱི། རང་བཞིན་མཁྱེན་ནས་བདག་གཞན་བ་སྤུ་ཡི། ཁོལ་པོ་དུས་གཅིག་ལ་ནི་གསལ་བར་བསྟན། ད་ལྟ་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་དང་པོ་བྱང་ཆུབ་ཆེད་དུ་ཐུགས་བསྐྱེད་པ་ལ་བརྟེན་ནས་མཐར་སྐུ་མྱ་ངན་ལས་འདས་པའི་བར་དུ་ད་སོ་སོ་གི་མཛད་བཟང་དེ་དག་བཤད་པ་གང་། དེ་བཤད་པ་གང་། གཉིས་པོ་དེ་རྣམས་ག་རུ་མ་ཆུད་གྲོགས་མ་གནང་དེ་མ་ཚང་བ་མེད་པ། ཨ་ནི་ག་རེ་ཟེར་ནས་མུན་སྒྲིབ་ཁྱེད་ཀྱི་མུན་སྒྲིབ་ཀྱི་སྒྱུ་མ་ཁྱེད་ཀྱི་ཨ་ནི་ཕར་ལ་ལྟད་མོ་བསྟན་གྱི་རེད་བ། དེ་བསྟན་པ་ནང་བཞིན་ཟེར་ཆོས་རྣམས་ཀྱི་རང་བཞིན་གནས་ལུགས་ཇི་ལྟ་ཅིག་མཁྱེན་བཞིན་དུ། ཨ་ནི་སོ་སོ་གི་བདག་གི་བ་སྤུའི་ཁོལ་པོ་གཅིག་གི་ནང་ལོགས་ལ་དེ་ཐམས་ཅད་གསལ་བར་བསྟན་པ་རེད་ཟེར། རང་བཞིན་མཁྱེན་ནས་བདག་གཞན་བ་སྤུ་ཡི། ཁོལ་པོ་དུས་གཅིག་ལ་ནི་གསལ་བར་བསྟན་ཟེར་སོང་བ། དཔེར་ན། མུན་སྒྲིབ་མཁན་སྒྱུ་མ་མཁན་པོ་དེ་གི་ཕ་གི་ཇི་ལྟར་སྣང་བ་ནང་བཞིན་བདེན་པ་མེད་ན་ཡང་ཨ་ནི་ལྟད་མོ་བ་རྣམས་ལ་དེ་འདྲ་མི་འདྲ་ཞིག་བསྟན་པ་རེད་བ། མུན་སྒྲིབ། དེ་ནང་བཞིན་ཆོས་རྣམས་ཀྱི་རང་བཞིན་གནས་ལུགས་ཇི་མ་ཇི་བཞིན་གྱི་གཟིགས་ཤིང་མཁྱེན་ན་ཡང་སྐུ་ཚེ་གི་བསྟན་བཅོས་ཀྱི་ནང་ལས་རང་གི་ག་རེ་ཡང་བ་སྤུའི་ཁོལ་པོ་གཅིག་དེ་དང་ད་ལྟ་དེ་ཚང་མ་དུས་གཅིག་ཏུ་གསལ་བར་བསྟན་པ་རེད་ཟེར་ལ། དེ་བཞིན་དུས་གསུམ་བྱང་ཆུབ་སེམས་དཔའ་དང་། རང་རྒྱལ་འཕགས་པ་ཉིད་དེ་མ་ལུས་ཀྱི། བཤད་དང་དེ་ལ་ཞུགས་པའི་གནས་སྐབས་ན། ཐམས་ཅད་བ་སྤུའི་ཁོལ་པོ་གཅིག་ཚེ་བསྟན་ཟེར། ད་དེ་བཞིན་དུ་ད་གིན་དེ་དུས་གསུམ་སངས་རྒྱས་ལ་བཞག་སོང་། ད་དེ་བཞིན་དུ་དུས་གསུམ་གྱི་ཨ་ནི་ས་ལ་གནས་པའི་སྐྱབས་སེམས་བྱང་ཆུབ་སེམས་དཔའ། ད་ག་ནང་བཞིན་རང་རྒྱལ་འཕགས་པ། ཨ་ནི་ཉན་ཐོས་མ་ལུས་པའི་གི་བཤད་པ་དང་། རེད་བ། དེ་དག་གི་བཤད་པ། དེའི་གི་ལྷག་མ་ཨ་ནི་ཅི། ལམ་ལ་མ་ཞུགས་པའི་ཨ་ནི་ག་རེ། ལམ་མ་ཞུགས་པའི་སོ་སོ་སྐྱེ་བོའི་གནས་སྐབས་ཐམས་ཅད་ཨ་ནི་ཡང་བ་སྤུའི་ཁོལ་པོ་གཅིག་གི་དང་གསལ་བར་བསྟན་རེད། ཐམས་ཅད་བ་སྤུའི་ཁོལ་པོ་གཅིག་ཚེ་བསྟན། རེད་སོང་། ད་དེ། དུས་གསུམ་གྱི་སངས་རྒྱས་བྱང་སེམས་རང་རྒྱལ་ཉན་ཐོས་སོ་སོ་སྐྱེ་བོ། དེ་དག་གི་པའི་སྔོན་ཐོག་མེད་ནས་ད་ལྟའི་བར་དུ་ག་འདྲ་ཞིག་ཨ་ནི་ཅི། རླབས་ཆེན་གྱི་མཛད་བཟང་བྱུང་ཡང་དེ་ཐམས་ཅད་བ་སྤུའི་ཁོལ་པོ་གཅིག་གི་བསྟན་རེད་ཟེར་ཡས་དེ་ཆོག་སོང་ང་། ད་དེ། འབད་རྩོལ་ལ་མ་བརྟེན་པར་འབད་མེད་ལྷུན་གྱིས་འགྲུབ་སྟངས་དེ་བཤད་རེད་བ། དག་པ་འདི་ནི་བཞེད་པ་འཇུག་པ་ཡིན། རྡུལ་གཅིག་ཡན་ལག་ཁ་ཏོན་འཇིག་རྟེན་དང་། འཇིག་རྟེན་མཐའ་ཡས་ཕྱོགས་བཅུར་བརྡལ་དུ་མེད། རྡུལ་རབ་མི་འགྱུར་འཇིག་རྟེན་ཕྲ་མི་འགྱུར་ཟེར། རེད་བ། ད་སོ་སོ་གི་རྒྱུད་དག་སོ་སོ་གི་ཚོགས་རྫོགས་རྒྱུད་དག་དབང་པོ་ཚོས་སྨིན་སོང་ན། རེད་བ། དེ་ནས། སོ་སོ་གི་དེ་འདྲ་ཡོད་གི་དག་པ་འདི་ནི་ཐུགས་ཀྱི་བཞེད་པ་ཇི་ལྟ་བཞིན་དུ། ཨ་ནི། དེ་འདྲའི་གི་རང་ག་དེ་དུ་དེ་ནི་འཇུག་ཡོང་གི་རེད། ག་འདྲ་རེད་ཟེར་ན། རྡུལ་ཕྲ་རབ་གཅིག་ག་ས་ལ། ནམ་མཁའི་མཐས་གཏུགས་པའི་འཇིག་རྟེན་གྱི་ཁམས་མ་ལུས་པ། ཨ་ནི་བསྟན་ཡོང་གི་རེད། དེའི་ཚེ། འཇིག་རྟེན་གྱི་ཁམས་མཐའ་དང་མུ་ཡོད་པ་དེ་ཆུང་ཆུང་བཟོ་ནས་ཚིག་རེད་བ། ཨ་ནི། འཇིག་རྟེན་གྱི་ཁམས་ཕྲ་རུ་དང་ཆུང་བ་ཆགས་པ་མ་རེད། རྡུལ་དེ་པ་རབ་རུ་དང་ཆེན་པོ་ཡི་ཆགས་པ་མ་རེད། ཨ་ནི། ག་རེ་ཟེར་གི་རེད། རྡུལ་ཕྲ་རབ་གཅིག་གི་སྟེང་ནས་འཇིག་རྟེན་གྱི་ཁམས་མཐའ་དང་མུ་ཡོད་པ་དེ་ཤེས་མི་ཤེས་ཡོད་མ་རེད། ཏག་ཏག་ཅིག་བསྟན་པ་རེད་ད། དེ་ལྟར་ད་གིན་གོང་དུ་བཤད་དེ་དཔེར་སྐད་རེད་ད། རྣལ་འབྱོར་པ་དེ་གི་ཏིང་ངེ་འཛིན་གྱི་ཉམས་ལེན་གྱིས་ཡོངས་སུ་དག་ཡོང་དུས་ལ། རང་གིས་ཇི་ལྟར་འདོད་པ་ནང་བཞིན་གྱི་འཇུག་ཐུབ་ཀྱི་རེད་ཟེར་ལ། དཔེར་ན། རྡུལ་ཕྲ་རབ་གཅིག་གི་གོ་ས་ལ། ནམ་མཁའི་མཐས་གཏུགས་པའི་འཇིག་རྟེན་གྱི་མཐའ་དང་མུ་ཡོད་པ་ཞིག་ཕར་ཅིག་བསྟན་ཡོང་དུས་ལ་ཟེར། རེད་བ། དེའི་ཚེ་རྡུལ་དེ་རྡུལ་བསྟན་ས་གི་རྡུལ་དེ་རབ་རུ་དང་ཆེ་རུ་སོང་བ་མ་རེད། དེའི་ཐོག་ལ་བསྟན་རྒྱུ་གི་འཇིག་རྟེན་ཁམས་དེ་ཕྲ་རུ་དང་ཆུང་རུ་ཆགས་པ་མ་རེད། ཡིན་ན་ཡང་རྡུལ་གཅིག་གི་གོ་ས་ལ་ཆེ་མི་ཆེ་ཅིག་ཡོད་མ་རེད་ལ། རེད་བ། ད་དེ་གི་གནས་སྟངས་དེ་དངོས་གནས་རྗེ་བཙུན་མི་ལ་གིས་བསྟན་པ་རེད་བ། རེད་ཆུ་བ། རེད་བ། ད་ཁྱེད་རྗེ་བཙུན་མི་ལ་གི་རིང་ཆུ་བར་གཏད་སྟངས་དེ་བལྟས་ཚེ་འགྲེལ་བཤད་བརྒྱབ་ན་འདི་སྐོར་དེ་གསལ་པོ་ཆགས་གི། སྤྱིར་བཏང་རྗེ་བཙུན་མི་ལ་རས་པ་དེ་ལ་ཁོ་རང་གི་སློབ་མ་མང་པོ་ཡོད་རེད་དེ། ཁོ་རང་སློབ་མའི་ནང་ལོགས་ལ་ལས་དང་སྐལ་བ་ཡོད་པའི་སློབ་མ་གཙོ་བོ་ནས་གཙོ་བོ་དེ་རས་ཆུང་པ་རེད། དེ་རས་ཆུང་པ་ཟེར་དེ་རྗེ་བཙུན་མི་ལ་ལ་དམིགས་བསལ་གི། ཁོ་རང་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་ཙང་ཁོ་རང་གི་སེམས་ལ་ཡང་རྗེ་བཙུན་མི་ལ་དེ་དམིགས་བསལ་ཡོད། བྱས་ཙང་ང་རྗེ་བཙུན་མི་ལ་དེ་ཏོག་ཙམ་བསྡད་དེ་རེད་ལ། སྐབས་དེ་དུས་ཀྱི་ཨ་ནི་ཅིག་མཚན་ཉིད་ལ་ལྟ་བསྡད་མཁན་གྱི་ཅིག་ཨེ་ཙི་མི་ངན་དེ་ཅིག་རྗེ་བཙུན་མི་ལ་ལ་གྲི་རྩེད་འདྲ་མི་འདྲ་གཏོང་ནས་ཁོ་མཐུ་རྩེད་འདྲ་བོ་ན་གཏོང་བསྡད་ད། དེ་རྗེ་བཙུན་མི་ལ་ལན་ཕི་ཤིང་བ་དང་འདྲ་རྒྱག་བསྡད་ཡོད་ཙང་རས་ཆུང་པ་བློ་ཆེན་དེ་བསྡད་ཡོང་བ། ག་རེ་བསྡད་ཡོད་མ་ཟེར། ངའི་བླ་མ་དེ་གི་ལན་ཡོང་རྒྱག་ཤེས་ཀྱི་མི་འདུག་བསམ་བསྡད་ཡོད། ངོ་མ་ཟེར་ན་རྗེ་བཙུན་མི་ལ་ལན་ནག་པོ་སྤྲང་པོ་རྒྱག་ཤེས་འདུག་དཀོན་མཆོག་ཟེར་དེ་རྒྱག་རེད་དེ། ད་རས་ཆུང་གི་བསམ་པ་ལ་ལན་ཏག་ཏག་ཅིག་གནད་ལ་འཁེལ་བ་ཞིག་དཔེ་ད་རྒྱག་གི་མི་འདུག་ཟེར། ཁོ་བློ་ཆུང་བསྡད་ཤེས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ང་རྒྱ་གར་འཕགས་པའི་ཡུལ་ལ་ངེད་གཉིས་མཚན་ཉིད་གཞུང་གི་གཞི་འགྲོ་མི་འདིར་ཅི་ཚ་ཆེ་ཚ་འདི་ཅི་མ་ཚོ་འགྲིག་ས་མ་རེད་སོང་། ཁོ་རྒྱ་གར་ལྷོ་གཞུང་སླེབས་རས་ཆུང་། རས་ཆུང་གི་རྒྱ་གར་ལྷོ་གཞུང་བཟོ་གོ། ལྷོ་གཞུང་བཟོ་ནས་པའི་རྒྱ་གར་གྱི་མཁས་པའི་མང་པོ་པཎྜི་ཏ་མང་པོའི་ཞལ་ལ་གཏུགས། དངོས་གནས་ཁོ་ཡོངས་རྫོགས་ཀྱི་པཎྜི་ཏ་ནང་བཞིན་ཆགས་འདུག་རས་ཆུང་པ་དེ་པའི་མི་སྙིང་རུས་ཆེན་པོ། རི་དྭགས་ཆེན་པོ། པའི་ཅིག་ཅིག་པའི་དེ་ཚོ་ནི་ཡིན་ན་མི་ཕོ་ཁར་ཆེན་པོ་རེད་འདུག་ཁོ་དེ་འདྲ་ཡིན་ཙང་ཀི་ལས་ཀ་ག་རེ་ཡིན་ན་དེ་ཁི་ཚགས་ཚུད་པ་བཟོ་གི་རེད་བ། ང་ཚོ་གཏོང་མྱོང་ན་རེད་དེ་མི་དེ་ཅིག་ག་ཡིན་ན་འཇལ་གི་མི་འདུག་བ། ཅིག་ཁ་ཡ་མ་གཅིག་གཉིས་གཉིས་ཟེར་དུས་མང་པོ་སྐད་ཆ་བཤད་དེ་དེ་ཅིག་ཐུར་བཞག་ན་དེ་ཏག་ཏག་ཚགས་ཚུད་པ་བཟོ་གི་མི་འདུག་བ། མི་བལྟས་ཚེ་ཕོ་ཁ་རེད་དེ་ཅིག་ཅིག་ཡས་དེ་ངས་དེ་ཅིག་ལས་ཀ་དེ་ཅིག་ག་རེ་ཡིན་ན་བཟོ་གི་འདུག་བ། དེ་ཚེ་རས་ཆུང་པ་དེ་དེ་འདྲ་རེད་འདུག་བྱས་ཙང་ཁོ་རྒྱ་གར་ལུང་པ་ཚིག་གི་ནི་ཁི་སྙིང་རུས་ཞེ་པོ་གཏད་རེད། པཎྜི་ཏ་མང་པོ་ཞལ་གཏུགས། སློབ་སྦྱོང་མང་པོ་ཞིག་བཟོས་ནས་ཁོ་མཁས་པ་ཞེ་པོ་ཆགས་འདུག་དེ་ནས་ད་ལྟ་ཁོ་གང་ཟག་ཞིག་ལ་ཁོ་དེ་འདྲའི་གི་མཁས་པ་བསམ་གྱིས་མི་ཁྱབ་པ་ཆགས། ཁྱེད་ཀྱི་ཅིག་ཁོ་རང་གང་ཅི་ཤེས་བསྡད་ཡོད་གི་གླེགས་བམ་མང་པོ་ཁུར་འདུག་དེ་ཁོ་ཚེ་བལ་ཚེ་ཕེབས། བལ་ཚེ་ཕེབས་རིང་ལ། ཨ་ནི་ཁོ་བལ་ལ་ཁོ་རང་རྗེ་བཙུན་མི་ལ་དང་མཇལ་བའི་གི་ཉིན་མོ་དེ་ལ་རྗེ་བཙུན་མི་ལ་མངོན་ཤེས་དང་མཐུ་དང་ནུས་པ་ལ་རྗེ་བཙུན་མི་ལ་ཐོགས་པ་མེད་ཡིན་ཙང་རྗེ་བཙུན་མི་ལ་གཟིགས་རེད་བ། ཡིན་ན་དངོས་གནས་དོན་ངོ་མ་རྗེ་བཙུན་མི་ལ་ཁོ་བསུ་ག་སླེབས། ས་ཆ་གཅིག་ལ། དེ་ཁོ་ཡིན་ན་ཁོ་བསུ་བ་གི་འདུག་འདུག་ཟེར་བསྡད་ཡོད་མ་རེད། ད་ཁོ་ལམ་ཁ་ཐུག་འདུག་འདུག་ཟེར་ལམ་ཁ་ཅིག་ད་ག་ཟེར་བསྡད་དེ་ཁོ་དེ་ལ་ཐུག་རེད་བ། ཐུག་རེད་ལ་རས་ཆུང་པའི་གི་སེམས་ལ་ཅི་དགོངས་རེད། ད་རྗེ་བཙུན་མི་ལ་དེ་ལ་དཔེ་ཐེག་པ་ཆུང་ཆུང་། ད་གི་ཁོ་རང་ད་གསང་ད་ཡོད་རེད་བ། ཁོ་རང་ལ་རྒྱ་གར་ལུང་པའི་གི་ནི་མི་པཎྜི་ཏ་མང་པོ་ལ་ཞལ་ལ་གཏུགས། ང་མཁས་པ་སྤྲང་པོ་ཞིག་ཡིན་ཟེར་ཁོ་ང་རྒྱལ་ཡོད། ད་གི་བླ་མ་དང་ཐུག་ཡོད་དུས་ལ་ད་རེས་བླ་མ་དེ་ང་ལ་ཤོག་ཅིག་ཕུལ་གི་མི་འོས་སོ། ཁོ་ཚོས་རེ་བ་བཅངས་ནས་རས་ཆུང་པས། རྗེ་བཙུན་མི་ལ་ང་ལ་ཤོག་ཅིག་ཕུལ་གི་ཅི་རེད་བསམ་རེ་བ་བཅངས་ནས། རྗེ་བཙུན་མི་ལ་མངོན་ཤེས་ལ་ཐོགས་པ་ཡོད་མ་རེད་བ། རྐང་ཚད་ཀྱི་ཤོག་ཕུལ་གི་མ་རེད་དེ་བསྡད་དེ་ཁོ་ཅི་དྲན་མོ་ཟིག་འགི་ཅུ་ཅུ་མི་ཐུབ་ཁོ། ཁོ་ཡ་འོ་དེ་ག་རྒྱག་མ་རེད། རྗེ་བཙུན་མི་ལ་དེ་འདྲ་ཅིག་ལས་ཁོ་རྒྱ་བ་ལ་ཚིག་ལས་རེད་བ། དེ་ཡ་ཡི་དེ་ག་རྒྱག་མ་རེད། རྗེ་བཙུན་མི་ལ་ཁོ། དེ་ཁོ་སེམས་ལ་ཏོག་ཙམ་མ་བདེ་བ་བཟོ་རེད་དེ་རས་ཆུང་པའི་སེམས་ལ། ད་ནི་རྗེ་བཙུན་མི་ལ་གི་ཅིག་གཟིགས་ཡོང་དེ་ལ་ཁྱི་གླེགས་བམ་ཁ་ཤས་དེ་གི་ནང་ལ་མ་འོངས་པ་བོད་ལ་བསྟན་པ་དང་འགྲོ་བ་ལ་གནོད་བྱེད་ཡོང་ངེས་གི་ངན་སྔགས་ཀྱི་གྲས་ཀྱི་ཕྱི་རོལ་པའི་གི་མི་ངན་འགྲོ་ལ་གླེགས་བམ་འདྲ་མི་འདྲ་མང་པོ་ཁུར་ལ་ཡོད་ཁི། དེ་བཞག་བཞག་ན་བོད་ལ་བོད་ཆོས་ལྡན་ཞིང་ཁམས་ལ་བསྟན་པ་དང་འགྲོ་བ་ལ་གནོད་བྱེད་འགྲོ་ཡག་ཁྱི་གླེགས་བམ་དེ་ནང་ཕྱི་རོལ་པའི་གི་ངན་སྔགས་བཟོ་ལ་ཁ་ཤས་ཁེལ་བསྡད་ཡོད་རེད་ད་དེ། ད་རྗེ་བཙུན་མི་ལ་དེ་རྩ་མེད་གཏོང་དགོས་ད། དེ་ནས་རྗེ་བཙུན་མི་ལ་ཁོ་མགོ་སྐོར་གཏོང་རེད་བ། ད་ཁྱེད་རང་ཆུ་ལེན་ག་ཕོ་ཞུ་ཡོད་ཟེར་ཁོ་ཆུ་ལེན་ག་བཏང་ཞིང་། དེ་རས་ཆུང་པ་ཆུ་ལེན་ག་འགྲོ་ཞིང་། དེ་མི་ལ་རས་པ་དྲི་བ་ལ་ཐོགས་པ་མེད་ཡིན་ཙང་ཆུ་དེ་ཅི་ལས་རང་སྐད་ཅིག་ཅུང་མེད་གི་བཟོ་ཡོད་ད། ཁོ་པའི་ལུང་པ་མང་པོ་ཞིག་བརྒལ་ལ་མ་འགྲོ་ཆུ་ཅུང་མ་རག་གི་བཟོ་ཡོད་གི། ཁོ་ཐག་རིང་པོ་ཞེ་པོ་ཆུ་ལེན་འགྲོ་གི་ཆོག་རེད། དེར་ཁོ་ཐག་རིང་པོ་ཞེ་པོ་ཞིག་སུ་ཆུ་ལེན་གི་འགྲོ། ཁོ་ཆུ་ཁུར་ཐུབ་སུ་ཡོད་གི་དེ་རེད། ད་ཁོ་ལུང་པ་ཞིག་གི་འདབས་ལ་སླེབས་ཡོད་དེ་ལ་རུམ་པ་དེ་གི་རི་ལས་ལས་བ། ལྕང་ཨ་མ་གཅིག་ལ་ཅོག་ཀྲུ་གཅིག་བྱས། ཡང་ཅོག་ཀྲུ་དེ་ལ་ལྕང་ཀྲུ་གཅིག་བྱས་པས་དེ་འདྲ་ཟེར་ཚར་པས་ཁོ་རང་མིག་གིས་ལྟ་ས་ད་ག་རུ་ལྕང་མ་ཡི་གི་ཆོག་ཟེར་གོ། དེ་ཚང་མ་རྗེ་བཙུན་མི་ལ་སྤྲུལ་རེད་བ། ཁོ་ལྟད་མོ་ཞེ་པོ་མཐོ་རེད་བ། ད་པས་ལྕང་ཨ་མ་གཅིག་ལ་ཁ་ཐུག་ད་ག་རུ་ཅོག་ཀྲུ་གཅིག་བྱས། དེ་ལ་ཡང་ཅོག་ཀྲུ་གཅིག་བྱས། དེ་གཅིག་བྱས་གཅིག་བྱས། གཉིས་ཐུག་པའི་ལྟ་ས་ལ་ས་ལྕང་མ་ཡི་གི་ཆོག་རེད་བ། དེ་དག་ཚང་མ་རང་གི་མདའ་དེར་རྩེད་མོ་སྤྲེལ་མོ་རྩེ་ནས་པའི་རང་མགོ་ལ་མ་ལེན་པ་ཁོ་ཐུག་སེམས་ཡིན་ཁོ་རེད། ད་ཁོ་ཆུ་དེ་ཁ་ཡ་ཡ་ཕྱི་དོན་ཐག་རིང་བ་བྱས། དེ་ནས་ཁོ་དེ་ལ་ལྟད་མོ་ལ་ཞེ་པོ་ཡིན་རེད་བ། ད་ཁོ་དེ་དེ་ལ་ཡོད་གི་རེད། རྗེ་བཙུན་མི་ལ་མཐའ་ལ་གང་ཟག་ཡིན་ལ་ཡོད་རེད། ད་ཁོ་ཤོག་གི་དྲི་མ་ཁོ་རེད། ཤོག་གི་དྲི་མ། ཁོ་མི་ལ་རས་པའི་འཁྲིས་ལ་ཁ་ཤས་ཡོད་ལེ་རེད། ཁྱི་ཤོག་གི་དྲི་མ་ཁོ་ཤེས་ད། ཤོག་གི་མེར་བསགས་བསགས་གི་དྲི་མ་ཁོ་ཡོད། ཨ་ཡེ་རྗེ་བཙུན་མི་ལ་དེ་ངས་འདི་འདྲའི་གི་པའི་ཅིག་ཐིགས་པ་རྒྱ་ཆེན་པོ་བཟོ། ཀ་ཤེས་འདི་འདྲ་མང་པོ་བཟོ། གླེགས་བམ་མང་པོ་ཞིག་ཁུར་རེད། འདི་ཕྲག་དོག་བཟོ་ནས་འདི་གི་མེ་སོག་གཏོང་ཟེར་ས་རེད་བསམ་རེད། ད་གི་རས་ཆུང་སེམས་ཁག་ཡོད་མ་རེད་བ། ཁོ་ཡོད་ཚད་དངོས་གནས་བསགས་ཚར་བས་ཁོའི་ཀླད་པ་ཡོངས་སུ་རྫོགས་པ་མེ་སྲེག་བཏང་ཚར། དངོས་གནས་ཁོའི་བསམ་པ་ནང་བཞིན་པའི་ཀླད་པ་ཆ་ཚང་མེ་སྲེག་ཚར་རྗེ་བཙུན་མི་ལས། ཅིས་མི་དགོས་ཚར་ཚང་མ་ཐལ་བ་བྱེད་ཚར་ད། དེ་ནས་རས་ཆུང་པ་དེ་ལ་དངོས་གནས་ཤེས་རེད་བ་ད། སེམས་ཀྱི་གཏིང་ནས་བླ་མ་ལ་དད་པ་ལོག་ད། རེད་བ། དངོས་གནས་སུ་ཁོ་བླ་མའི་ཆེད་དུ་སེམས་རེད་བ། ད་ཁོ་དེ་ལས་སེམས་ཀྱི་གཏིང་ནས་ཁོ་ལ་རྗེ་བཙུན་མི་ལ་དད་པ་ལོག་བཞག་ད། ད་ང་ཚོ་བཤེས་གཉེན་བསྟེན་ཚུལ་ལུགས་ཟེར་གྱི་ཡོད་རེད། ཁོ་སེམས་གཏིང་ནས་དེ་རྗེ་བཙུན་མི་ལ་དད་ལོག་བྱས་ད། སེམས་ཀྱི་གཏིང་ནས་རྗེ་བཙུན་མི་ལ་དད་ལོག་བྱས་ཙང་ཨ་ནི་རྗེ་བཙུན་མི་ལ་དྲིས་པའི་ར་ཁ་དེ་བསྟན་རེད། རེད་བ། རྗེ་བཙུན་མི་ལ་བསྟན་གི་ཡོད། ད་ཁོ་འདུག་གི་རེད་བ། ཁོ་དངོས་གནས་སེམས་ཀྱི་གཏིང་དེ་འདྲ་མ་རེད་བ་ཆོག་སོང་བ། ད་རྗེ་བཙུན་མི་ལ་ཁོ་འདུག་གི་རེད་བ། རྗེ་བཙུན་མི་ལ་ཁོ་འདུག་རེད། དེ་ནས་རྗེ་བཙུན་མི་ཡི་ཏིང་འཛིན་གྱི་ནུས་པ་བསྟན། རྗེ་བཙུན་མི་ལ་སེར་བ་ཅིག་ཕབ་རེད་དེ། སེར་བ་ཅིག་ཕབ་རེད་ལ་དཔེ་ད་ཞིབ་ཞིབ་སེར་ཅིག་ད་ཕབ་ཀྱི་རེད་བ། ད་ཁོ་དཔེ་ག་ས་གི་ས་མི་དགོས་གི་ད་དཔེ་མཐོང་བཞིན་དེ་དེ་རྗེ་བཙུན་མི་ལ་སེར་བ་ཕབ་རེད་བ། རྗེ་བཙུན་མི་ལ་བཀའ་དེ་རིགས་པའི་སུ་ཞིག་རག་གི་ཡིན་དེ་ནི་ཡང་མཚན་རེད་ད། ད་སེར་བ་དཔེ་ད་འབའ་ཞིག་གི་རེད། དེ་རིང་སང་ཉིན་ཆེན་པོ་དང་ནང་འབའ་གི་འདུག་བ། ཕ་ཤི་བལྟས་ན་ཕ་ཡིན་འདུག་ཁ་བོ་འདུག་བ། དེ་རྗེ་བཙུན་མི་ལས་ཞིབ་ཞིབ་སེར་བ་ཕབ་འདུག་བ། དེ་ལས་རྗེ་བཙུན་མི་ལས་ཁོར་སྦ་ཤེས་བྱས་རེད་བ། ད་ཁྱེད་རང་བུ་ཕ་དུ་རྟོགས་པ་ཉམས་ན་ཤུགས་ཟེར་ད་ར་གུ་ནང་ཡོད། ད་རས་ཆུང་ཕ་ལྟ་དེ་རེད་ར་གུ་ཆེར་ཕྱིན་ནས་འགྲོ་ཡོང་མ། ནོར་གྱི་སུ་ར་གུ་ཅི་འདྲ་ཡིན་ན་དེ་ནོར་གྱི་རེད་དེ་ཡོད་རེད་བ། རྗེ་བཙུན་མི་ལ་སྐུ་གཟུགས་ཆེན་པོ་སྤྲང་ཡོད་ས་རེད་བ། ང་ད་སྐུ་གཟུགས་ཆེན་པོ་ཡིན་ས་རེད། ཡིན་ན་རྗེ་བཙུན་མི་ལ་སྐུ་གཟུགས་དེ་ཕ་ཆུང་དུ་མི་འགྲོ། ར་གུ་ཆེར་མི་འགྲོ། ར་གུ་འདི་ལ་ད་ལྟའི་རྗེ་བཙུན་མི་ལ་ཞལ་དྲོ་རྒྱག་དེ་ཡོད། ཞལ་དྲོ་རྒྱག་ནས་ད་ཁྱོད་ཕ་དུ་རྟོགས་པ་ཉམས་ན་འཛུལ་ཞུགས་ཟེར་ད། རྗེ་བཙུན་མི་ལ་དེ་ལ་སྦ་ཤེས་བྱས་རེད་བ་ཁོ་ལ་དེ། ཁོ་འཛུལ་ག་ཐུབ་རེད་དེ། དེ་ལ་སོགས་པའི་རྗེ་བཙུན་མི་ལ་དྲི་བ་མང་པོ་བསྟན་རེད་བཀའ་དེ་དེ། དེ་ལ་སོགས་པའི་ཁོ་དྲི་བའི་རོ་ཁ་སྣ་ཚོགས་པ་ཞིག་བསྟན་རེད། ད་དུང་མང་པོ་བསྟན་ཡོད་རེད་ད། དེ་ལས་ཡིད་ཆེས་ན་པའི་སོ་སོ་སྐྱེ་བོ་རྫུ་འཕྲུལ་འདི་ལྟ་གི་རེད་བ། སོ་སོ་སྐྱེ་བོ་དངོས་གནས་ཀྱི་གཅིག་གི་རྣལ་མ་རྒྱ་ཤེས་ལྟོས་བཅས་སུ་རེད། དྲི་བ་ཡ་མ་ཟོས་ན་ཅིག་བསྟན་བཞིན་དུ་དེ་ནི་ཚ་ས། དངོས་གནས་བཟོ་ན་དྲི་བ་དེ་ཅིག་ཤ་ར་ཤ་ར་ཧ་སོ་ཡ་ཡོང་མ། རེད་བ། ཕྱི་རོལ་པ་ལ་མང་པོ་བསྟན་གྱི་ཡོད་རེད་བ། ཡིན་ན་ང་ཚོ་དྲི་བའི་འདུག་གི་རེད་བ། དེ་དྲི་མ་ཏོག་ཙམ་མ་འདྲ་བ་དེ་ཅིག་བསྟན་གྱི་ཚར་ཚར་ཚར་སོ་སོ་ཤེས་དེ་ཅི་རེ་ཅི་བ་ཡི་དྲི་བའི་འདུག་ཤར་ད། ད་དངོས་གནས་རྗེ་བཙུན་མི་ལ་ཟེར་དེ་ཡ་དེ་དངོས་གནས་ང་རང་སེམས་ཀྱི་མ་རུང་བའི་གི་རེད་པ། ད་བླ་མ་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་བསམ་སོང་གི། དེར་ཁོ་ཡིན་ནས་ཡང་དེར་གི་མཇལ་ཞྭ་ཚང་མ་ཕུལ་རེད་བ། མཇལ་ཞྭ་ཚང་མ་ཕུལ། རྗེ་བཙུན་མི་ལ་བཀའ་དེ་དེ་བསྟན་རེད། ད་རྗེ་བཙུན་མི་ལ་བསྟན་ཡ་འདི་གསུངས་ཡོད་འདི་ལྟ། དེའི་ཚེ་ར་གུ་ཆེ་རུ་མི་འགྲོ། རྗེ་བཙུན་མི་ལ་ཆུང་རུ་མི་འགྲོ། ཏག་ཏག་དེ་འདྲ་ཡོད་ཀྱི་ཆོག་འདུག་བ། དེ་ནང་བཞིན་ད་ལྟ་དེ། ད་ལྟ་སོ་སྐྱེ་གི་སྐུ་ཞེས་གསུངས་ཡོད་རེད། དེ་སོ་སྐྱེ་གི་རྡུལ་ཕྲ་རབ་གཅིག་གི་སྟེང་དུ་ནམ་མཁའི་མཐའ་ཡས་པའི་འཇིག་རྟེན་གྱི་ཁམས་ཀྱི་བར་གཅིག་བསྟན་ཡོད་དུས་ན། རྡུལ་དེ་ཆེ་རུ་མི་འགྲོ། འཇིག་རྟེན་ཁམས་དེ་ཆུང་དུ་མི་འགྲོ་ན་རྡུལ་ཕྲ་རབ་གཅིག་གི་སྟེང་ན་ཤི་མི་ཤི་ཅིག་ཡོད་མ་རེད་ལ། ད་སོ་ཡིན་ན་འདས་པ་རེད་ཡ། དེ་དཔེ་སྐད་རེད་དེ། ཨོ་ཡ། དེ་ད་ཐང་གི་བཤད་དེ་དེ་ནས་སེམས་བསམ་བློ་དང་དེ་ཚེ་ཅི་འཆར་གཞི་ཡོད་པའི་བཟོ་ན་ཅིག་རེད་བ། སྤྱིར་བཏང་འདིའི་མཚམས་དེ་ལ་དེ་བས་རྟོགས་ཞེས་པའི་མདོ་གི་ནང་ལོགས་ལ་དཔེ་མཚོན་ཞིག་བཀོད་རེད། དེ་དཔེ་དེ་སྙིང་རྗེ་བོ་ཡོད་རེད་ད། རེད་བ། དེ་དཔེ་དེ་བལྟས་ཚེ་བློ་ལ་གོ་བ་ན་ཆོག་པ་ཡིན་ན་ད་ལྟ་བཤད་དེ་ཅིག་དེ་ཅིག་གོ་བ་ཡག་པོ་འདྲེན་གྱི་རེད་བསམ་གི་འདུག་དེ་བས་རྟོགས་ཞེས་པའི་མདོ་གི་ནང་ལོགས་ལ་དཔེ་དེ་བཀོད་དགོས་པའི་རྗེས་སུ་གསུངས་ཡོད་རེད། མི་གང་ཟག་རིགས་འགའ་ཤས་ལ་དོན་བཤད་ན་གོ་གི་མ་རེད། དཔེ་ཞིག་བཀོད་ཞིག་དང་ཨ་ནི་ཁྱེད་གོ་འགྲོ་གི་རེད་གསུངས་ཡོད། དེ་འདྲའི་ཡིན་ཙང་ངས་དཔེ་བཤད་གི་ཡིན་ལ། ད་དཔེ་དེ་ག་རེ་བཤད་རེད། དཔེ་དང་པོ་བཞི་བསྟན་ཡ་དེ་བློ་འཆར་དཀའ་བོ་ན་བཞིན་གི་ད། དཔེ་དང་པོ་བཞི་བསྟན་ཡ་དེ་དཔེ་ག་འདྲ་བཀོད་རེད་ཟེར་ན། དཔེ་རྒྱ་མཚོ་ཆེན་པོ་ཁ་བཞི་དེ་དཔག་ཚད་500000་ཡོད་པ། རྒྱ་མཚོ་དེ་གི་ཁ་བཞི་དཔག་ཚད་500000། དེ་འདྲའི་ཡིན་ངེས་ཀྱི་རྒྱ་མཚོ་ཁ་བཞི་ཆེན་པོ་ཞིག་ཡིན་གསུངས། རྒྱ་མཚོ་ཞིག་ཁ་བཞི་ཆེན་པོ་ཡིན་ག་ལ། དེའི་རྒྱ་མཚོ་ཁ་བཞི་ཆེན་པོ་དེ་གི་ནང་ལ་ཁ་བཞི་གི་ཡོངས་སུ་རྫོགས་པ་ལ་མེ་ཏོག་པད་མ་གི་དཔེ་ཁ་བཞི་དང་མཉམ་པ་ཏོག་ཙམ་ཅིག་ཁེངས་བསྡད་ཡོད་རེད་ལ། དེའི་མཚོ་དེ་གི་ནང་ལ་མེ་ཏོག་པད་མ་གི། ད་ང་ཚོ་དེ་ཆུ་དེ་གི་ནང་མེ་ཏོག་པད་མ་ཤེས་གི་འདུག་དེ་འདྲའི་མེ་ཏོག་པད་མ་གི་དཔེ་ཁོ་རང་ཆུ་དེ་གི་ཁ་བཞི་དང་མཉམ་པ་ཡོངས་སུ་རྫོགས་པ་ཏག་ཏག་ཙམ་མེ་ཏོག་པད་མ་ཞིག་ཁེངས་བསྡད་རེད་ལ། མེ་ཏོག་པད་མ། ད་ཆུ་དེ་དེ་འདྲའི་རེད་སོང་ཨ། ཆུ་དེ་ནང་མེ་ཏོག་པད་མ་དེ་འདྲའི་ཅིག་ཡོད་རེད་ལ་རེད་དེ། ད་ནམ་མཁའ་དེ་གི་བྱ་དེ། ནམ་མཁའ་དེ་གི་བྱ་ཟེར་དེ་ཅིག་དེ་བྱ་གཞན་དང་མི་འདྲ་བའི་ཁོ་ཧ་ཅང་གི་གཤོག་པ་གློག་ཤུགས་སྟོབས་ཆེན་པོ་ཡོད་རེད། ད་ཁ་སང་རུས་སུ་ག་སུ་བཤད་སོང་ཨ། ནམ་མཁའ་དེ་གི་ཕྲུ་གུ་ཆུང་ངུ་དེ་བཤད་མ་ཐག་ཏུ་གཤོག་པའི་གློག་ཤུགས་ཀྱིས་བྱ་ཡི་རྒྱལ་པོ་ཐམས་ཅད་ཟིལ་གྱིས་མནན་འགྲོ་གི་ཟེར་ལབ་སོང་ཨ། དེ་ཚ་འཁོར་ལོས་སྒྱུར་བའི་རྒྱལ་པོའི་བུ་བཤད་མ་ཐག་ཏུ་རིགས་ཀྱི་རྟགས་ཀྱིས་ནི་ག་རེ་ཡོང་། རྒྱལ་པོ་གཙོ་བོ་དེ་ཟིལ་གྱིས་མནན་བཤད་སོང་། བྱ་གི་གློག་ཤུགས། ནམ་མཁའ་དེ་གི་ཕྲུ་གུ་གཤོག་པ་དེ་ཧ་ཅང་གཤོག་པ་གློག་ཤུགས་ཆེན་པོ་ཡོད་ས་རེད། དེ་གཤོག་པ་དེ་གློག་ཤུགས་ཆེན་པོ་ཡོད་དེ་ཐག་རིང་པོའི་བྱ་གཞན་དང་མི་འདྲ་བའི་མགྱོགས་པོ་ཞེ་པོ་འགྲོ་གི་ཡོད་ས་རེད། ནམ་མཁའ་དེ་ཟེར་དེ། བྱས་ཙང་ནམ་མཁའ་ལྡིང་གི་གཤོག་པའི་རླུང་ཤུགས་ལས་ཀྱང་ཆེས་ཤིན་ཏུ་མགྱོགས་པ། རྟ་ཡི་རྒྱལ་པོ། ཁོང་། ཁོང་རྟ་ཡི་རྒྱལ་པོ་རེད་ད། དེ་རྟ་ཡི་རྒྱལ་པོ་དེ་ཤིང་རྟ་འཁོར་ལོ་དྲུག་གི་རེད་བ། ཤིང་རྟ་འཁོར་ལོ་དྲུག་ཡོད་དུས་དེའི་གྲུ་བཞི་གི་ཤིང་རྟ་འཁོར་ལོ་དེ་ཨ་ནི། ཤིང་རྟ་འཁོར་ལོ་གི་རྩིབས་སྟོང་ཕྲག་གཅིག་ཡོད་རེད་ལ། ཤིང་རྟ་འཁོར་ལོ་རྩིབས་སྟོང་ཕྲག་གཅིག་ཡིན་ངེས་ཤིང་རྟ་འཁོར་ལོ། དེ་རྩིབས་སྟོང་ཕྲག་གཅིག་ཡིན་ངེས་ཤིང་རྟ་འཁོར་ལོ་དེ་ད་ལྟ་ནམ་མཁའ་ལྡིང་གི་མཁའ་ལྡིང་ལས་ཀྱང་ཆེས་མགྱོགས་པའི་རྟ་ཡི་རྒྱལ་པོ་དེ་གི་ད་ཤིང་རྟ་འཁོར་ལོ་དེ་དྲུད་ཡོང་གི་རེད་བ། ད་ཤིང་རྟ་འཁོར་ལོ་དེ་དྲུད་ཏོག་ཙམ་ཅིག་རྒྱུག་ཡོང་དུས་ལ། ད་ལྟ་དཔག་ཚད་འབུམ་ཨ་ནི་ག་རེ་ལྔ་ཡོད་ས་གི་དེ་ནི་ཆུ་དེ་གི་ནང་ལ་ཕུར་རྩིས་རེད། རྟ་ཡི་རྒྱལ་པོ་དེ་གི་ཤིང་རྟ་འཁོར་ལོ་དེ་ཏོག་ཙམ་ཅིག་དྲུད་བཏོན་ཡོང་དུས་ལ། རྟ་ཡི་ནུས་པ་གི་མེ་ཏོག་པད་མ་དེ་མར་བརྫིས་འཇོག་གི་མ་རེད། ཤིང་རྟ་གི་འཁོར་ལོ་དེ་ཆུ་གི་ནང་ལ་མར་ཟུག་འགྲོ་མ་རེད། དེ་འདྲ་སེ་རྒྱུག་ཡོང་གི་རེད་ལ། ད་ལོ་ཆུ་གང་ལ་དྲན་ཡིན་ག་ཨ། དེ་བསམ་བློ་ཞིབ་ཚགས་པོ་བཏང་དུས་ཕར་ཕྱིན་དེ་ཧ་ཅང་མགྱོགས་པ་ཡིན་ཙང་། ཁོ་ཞེ་པོ་ཅིག་མགྱོགས་ཤེས་ཡོད་ས་རེད་བ། ཁོ་ཞེ་པོ་ཅིག་ཁོ་མགྱོགས་དེ་ཡིན་ཙང་ཁོ་ཚོ་རགས་པ་དེ་ཕར་ཕྱིན་མེ་ཏོག་པད་མ་དང་དེ་མཚོ་དེ་ཅིག་ཧ་ཅང་རགས་པ་ཆགས་དེ་ཡིན་ཙང་མར་མེ་ཏོག་པད་མ་བརྫིས་འགྲོ་ཡ་དེ་མཚོ་དེ་ཅིག་མར་འཁོར་ལོ་དེ་དེ་ནང་མར་བཏིང་འགྲོ་ཡ་དེ་ཆགས་ཀྱི་ཡོད་ས་མ་རེད། ཁོ་མགྱོགས་ཆེ་ནས། ང་ཚོ་ད་ལྟའི་བློ་ལ་བལྟས་ཚེ་ཤ་ཁ་བོ་འདུག་བ། དེ་མ་ཚོ་ཆུང་དུ་ཏིག་ཟིན་ཚོད་པ་ར་སོ་ས་ན་རེད་དོ། ན་ཁོ་པའི་ཧ་ཅང་མགྱོགས་ཡིན་ཙང་། པད་མ་པའི་བརྫི་ཡག་དང་པའི་ཆུ་ནང་བསྡད་ཡག་གི་པའི་དུས་མེད་པ་ཁོ་མགྱོགས་ཆེ་ནས། མགྱོགས་ཚད་དེ་མགྱོགས་ཆེ་ནས་ཕར་ཕྱིན་དེ་འདྲ་ཡིན་ས་རེད་བ། དེ་འདྲ་གསུངས་འདུག་དེ་འདྲ་ཙང་ད་རྟ་ཡི་རྒྱལ་པོ་དེ་ཤིང་རྟ་འཁོར་ལོ་རྩིབས་སྟོང་ཡིན་ངེས་དེ་དྲུད་དེ་མཚོ་དེ་ལ་ཚུར་རྒྱུག་ཡོང་དུས་ལ། རྟ་ཡི་ནུས་པའི་གི་མེ་ཏོག་པད་མ་མར་བརྫིས་འགྲོ་གི་མ་རེད། ཤིང་རྟ་འཁོར་ལོ་དེ་མར་ཆུ་གི་ནང་མར་བསྡད་འགྲོ་གི་མ་རེད་ལ། དེ་གི་སྐད་གར་གོ་གི་ས་ཁོ་ཧ་ཅང་པོ་མགྱོགས་ཚད་མགྱོགས་པོ་ཞིག་ཡོང་དཔེ་རེད་འདུག་ཨ། ད་དེ་འདྲའི་གི་མགྱོགས་རེད། ཤིང་རྟ་འཁོར་ལོ་དེ་འདྲ་སེ་འཁོར་རེད་བ། ཤིང་རྟ་འཁོར་ལོ། ཤིང་རྟ་འཁོར་ལོ་འདི་འདྲའི་གཅིག་འཁོར་བའི་ཡུན་ཚད་དེ་ལ། དེ་མཚོ་དེ་ནང་གནས་པའི་སྦྲུལ་གདུག་པ་ཅན་གྱི། མཚོ་དེ་ནང་གནས་པའི་སྦྲུལ་གདུག་པ་ཅན་ཡག་ཅིག་ལྡན་ནས། ཤིང་རྟ་འཁོར་ལོ་གཅིག་འཁོར་ཚད་ལ་ཁོ་སྦྲུལ་དེ་གི་འཁོར་ལོ་སྐོར་ར་ས་གཅིག་རྒྱག་ཐུབ་ཀྱི་རེད་ལ། ད་སྦྲུལ་དེ། དེ་འདྲའི་ཤིང་རྟ་འཁོར་ལོ་གཅིག་འཁོར་བའི་ཡུན་དེ་ལ་སྦྲུལ་གདུག་པ་ཅན་དེ་གི་དེ་ལ་སྐོར་ར་ག་ཚད་གཅིག་རྒྱག་ཐུབ་རེད་ལ། ད་སྦྲུལ་དེ་ཞེ་པོ་མགྱོགས་པོ་བརྩིས་སོང་བ། ད་ཁོ་སྦྲུལ་ཟེར་གི་མི་ཟེར་དེ་མཚོ་དེ་གནས་པའི་ཀླུ་ནང་བཞིན་ཚར་བ། ཁོ་ཤིང་རྟ་འཁོར་ལོ་དེ་ལ་ཁྱེད། ཤིང་རྟ་འཁོར་ལོ་གཅིག་འཁོར་ཚེ་ཁྱེད་དེར་སྐོར་ར་གཅིག་རྒྱག་ཏུ་ཤིང་གི་ལེ། སྐོར་ར་གཅིག་རྒྱག་ཐུབ་རེད་ལ། ད་ཁྱེད་སྐོར་ར་གཅིག་རྒྱག་ཡོད་གི་སྐོར་ར་གཅིག་གི་ཡུན་ཚད་ཡོད་རེད་བ། སྐོར་ར་གཅིག་རྒྱག་ཡོད་སྐོར་ར་གཅིག་གི་ཡུན་ཚད་དེ་ལ་སྐུ་དགའ་བའི་གི་ཆོས་ཀྱི་ཚན་པ་བརྒྱ་ཕྲག་གཅིག་བསྟན་ཐུབ་ཀྱི་རེད་ལ། སྐུ་དགའ་བ། ད་སྐུ་དགའ་བའི་གི་ཆོས་ཀྱི་ཚན་པ་བརྒྱ་ཕྲག་གཅིག་བསྟན་ཡག་གི་ཡང་། དུས་ཚོད་གཅིག་གི་ནང་ལོགས་ལ་ཤཱ་རིའི་བུ་གི་སྟོང་ཕྲག་གཅིག་བསྟན་ཐུབ་ཀྱི་རེད་ལ། ཤཱ་རིའི་བུ་གི་སྟོང་ཕྲག་གཅིག་ཤཱ་རིའི་བུ་གི་སྟོང་ཕྲག་གཅིག་གི་བསྟན་པའི་གི་ཆོས་ཀྱི་ཚན་པ་གཅིག་བསྟན་པའི་ཡུན་ཚད་ལ་མོའུ་འགལ་གྱི་བུའི་འཇིག་རྟེན་གྱི་ཁམས་ཨ་ནི་ག་རེ་བྱེ་བ་ཁྲི་བརྒྱད་ལ་བགྲོད་ཐུབ་ཀྱི་རེད་ལ། མོའུ་འགལ་བུ་དེ། འཇིག་རྟེན་གྱི་ཁམས་བྱེ་བ་ཁྲི་བརྒྱད་ལ་ཡུན་ཚད་ཁོ་ཕེབས་ཐུབ་ཀྱི་རེད་ལ། ད་མོའུ་འགལ་གྱི་བུ་འཇིག་རྟེན་ཁམས་བྱེ་བ་ཁྲི་བརྒྱད་ཀྱི་ཨ་ནི་དེའི་སྐད་ཅིག་གཅིག་ལ་དེ་བཞིན་གཤེགས་པའི་དེ་སྲིད་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ཀྱི་མཛད་པ་12། ད་གིན་བཤད་དེ་ཡིན་ན། གར་མ་འགྲོ་གྲོང་མ་ནོར་མ་ཚང་བ་མེད། ས་བླ་མེད་བསྟན་ཐུབ་ཀྱི་རེད་ཟེར་དེ་བཞིན་གཤེགས་པས། རེད་བ། དེ་གསུངས་ཡོད། ད་དེ་བས་ལྟོས་ཤིག་མི་འདུག་དེ་གསུངས་ཡོད། དེ་ད་ལྟ་དེ་བཞག་པ་ཡིན་ན་དེ་ནི་སྙིང་རྗེ་བོ་བཞག་བཞིན་འདུག་བ། ད་དེ་དཔེ་གཞན་པ་ཅིག་བཀོད་པ་ཡིན་ན། ད་མོའུ་འགལ་གྱི་བུ་ཟེར་གྱི་དེ་ཞི་བ་བཞིན་འདུག་བ་ད་ལྟ། མོའུ་འགལ་གྱི་བུ་ཟེར་དེ་དངོས་གནས་ཉན་ཐོས་དགྲ་བཅོམ་གྱི་ནང་ལོགས་ལས་རྫུ་འཕྲུལ་གྱི་འགྲན་ཟླ་དང་བྲལ་བ་དེ་མོའུ་འགལ་གྱི་བུ་རེད་འདུག་བ། ཤཱ་རིའི་བུ་ལ་ཁྱེད་རྟགས་ཆེ་ཆུང་ག་ཚོད་འདུག་རེད་བ། ད་མོའུ་འགལ་གྱི་བུ་དེ་དེ་འདྲའི་གི་དཔེ་རྫུ་འཕྲུལ་དང་ཏིང་ངེ་འཛིན་ལ་ནུས་པ་ཞིག་ཡོད་རེད་དེ། མོའུ་འགལ་གྱི་བུ་དེ་གི་ཐོག་སེ་ཁོ་རང་ཨ་མ་གྲོངས་ཚར་རེད། ཨ་མ་དེ་ག་བ་འདུག་མངོན་ཤེས་ཅིག་གཟིགས་མངོན་ཤེས་ཀྱང་མ་མཐོང་རེད། ཡུན་ད་ཧ་ཅང་རིང་བ་ཡིན་ཙང་། ཁོ་རང་ཨ་མ་སྐྱེ་ས་གི་པའི་ཞིང་དེ་དང་ད་ལྟ་ཁོ་རང་འདི་རྒྱལ་དབང་ལུང་པ་དེ་དེ་ཡིན་པའི་ཡུན་ཧ་ཅང་ཐག་ཆེ་ཡིན་ཙང་ཡུན་གྱི་བསྐལ་དེ་ཆགས་རེད། དེ་གི་ཨ་མ་ག་བ་སྐྱེ་ཡི་ཁྱེད་མ་མཐོང་རེད། དེ་ལས་ཀྱི་སྟོན་པ་བཅོམ་ལྡན་འདས་ལ་དེ་ལས་ཨ་མ་འཇིག་རྟེན་གྱི་ཁམས་ག་བ་སྐྱེ་ཤག་ཁོ་དེ་ལས་ཨ་མ་དེ་ཚེ་ཆོས་སྐད་གཉིས་གྲོགས་ཀྱི་འདུག་ཟེར་ཏེ་གསོལ་བ་བཏབ་རེད་བ། དེ་སྟོན་པས་གི་ཁྱེད་རང་གི་ཨ་མ་དེ་འཇིག་རྟེན་གྱི་ཁམས་འོད་ཟེར་ཅན་བྱ་བ་དེར་སྐྱེ་ཤག་ཟེར། རེད་བ། དེ་ནས་ སྟོན་པ་བཅོམ་ལྡན་འདས་ཁྱེད་གདན་འདྲེན་ཞུ་གི་འདུག་བ། ཨ་མ་དེ་ཁྱེད་ཚིག་འདི་དགོས་ཡོད་རེད་བ། དེ་སྟོན་པ་བཅོམ་ལྡན་འདས་ཁོས་གདན་འདྲེན་ཞུས་ནས་ཨ་ནི་སྟོན་པའི་གི་མོའུ་འགལ་བུ་གི་གསོལ་བ་བཏབ་པ་ནང་བཞིན། མོའུ་འགལ་བུའི་ཨ་མ་འདི་ངས་ད་ཕེབས་སོང་། ཕེབས་འགྲོ་རེད། སྟོན་པས་ག་རེ་ཟེར། ད་འཇིག་རྟེན་གྱི་ཁམས་འོད་ཟེར་ཅན་ཞེས་པ་དེ་ལ་ཕར་ཕེབས་འགྲོ་རེད་ལ། ང་གཉིས་ཚིག་རྫུ་འཕྲུལ་འགྲོ་ལ་རེད། མོའུ་འགལ་བུ་ཁོ་རང་གི་རྫུ་འཕྲུལ་འགྲོ་གསུངས་པ་རེད། མོའུ་འགལ་བུ་ཁོ་རང་གི་རྫུ་འཕྲུལ་འགྲོ་ཟེར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་རེ་རེའི་ནང་ལ་ཨ་ནི་རྐང་པ་རེ་རེ་བཙུགས། ཨ་ནི་གོམ་པ་རེ་རེ་རྒྱག་ཟེར། གོམ་པ་བདུན་སྤོ་གི་ཡིན་ཟེར་འགའ་བར་ད། དེ་འཇིག་རྟེན་ཁམས་དུ་ཕར་འགྲོ་རེད་ལ། མོའུ་འགལ་བུའི་རྫུ་འཕྲུལ་ཤུགས་ཀྱིས་སོང་རེད་བ། མོའུ་འགལ་བུའི་རྫུ་འཕྲུལ་ཤུགས་ཀྱིས་འགྲོ་རེད། མདོར་ན་འཇིག་རྟེན་ཕལ་བའི་གོམ་པ་བདུན་སྤོ་ཡི་དུས་ལ་འགོར་རེད། དེ་འཇིག་རྟེན་གྱི་ཁམས་དེར་སོང་ནས་ཁོ་རང་ཨ་མ་དེ་ཐུག་ཟེར་བ། ད་ཁོ་རང་ཨ་མ་དེ་ཁོ་རང་འོ་དེ་ངེད་ཅིག་གི་ཅིག་མ་གི་ལས་འབྲས་ཡོད་པ་དེ་ཚེ་འདི་ཡི་ཁྲག་གཅིག་གཅིག་འཕྲད་རེད། མཐོང་བ་ཙམ་ཞིག་པའི་ཞི་བའི་གང་ཟག་ལས་ནས་ད་མདོར་ན་བསྟན་པའི་ཆོས་ཚུལ་དེ་ཚེ་མི་འགྲོ་སྐད་རེད་བ། དེ་སྐད་ནས་ད་ཚིག་ཡོང་གི་རེད་བ། ཚིག་རྒྱ་གར་ལུང་པ་ཚིག་སླེབས་ཡོང་དུས་ལ། ཨ་ནི་ཚིག་རྫུ་འཕྲུལ་གྱིས་འགྲོ་ཟེར། ཨ་ནི་མོའུ་འགལ་བུ་གིས་ད་སྟོན་པའི་རྫུ་འཕྲུལ་གྱི་སྟོབས་ཀྱིས་འགྲོ་ཟེར། རེད་བ། ཨ་ནི་སྟོན་པས་གི་མོའུ་འགལ་བུ་ག་རེ་ཟེར་རེད། ཁྱེད་རང་གི་རྒྱལ་བྱེད་ཚལ། སྟོན་པ་རྒྱ་གར་ལུང་པ་བཞུགས་བསྡད་ས་དེ་རྒྱལ་བྱེད་ཀྱི་ཚལ་ཟེར། ཞེས་རྒྱལ་བྱེད་ཚལ་ཡིད་ལ་བསམ་ལ། རེད་བ། མོའུ་འགལ་བུས་རྒྱལ་བྱེད་ཚལ་ཡིད་ལ་ཅིག་བསམ་རེད། སླེབས་ཚར། བུ་ཚེ་སླེབས་ཚར། ད་ཁོ་དེ་མི་རྒྱ་གར་ཚལ་ཡིད་ལ་ཅིག་བསམ་ཚར་རེད་བ། ཡིད་ལ་བསམ་ཚར། རྒྱལ་བྱེད་ཚལ་སླེབས་ཚར་གི་རེད། ད་ཚིག་ཕལ་རེ་དེ་འདྲའི་སླེབས་རེད་ད། དེ་འདྲ་ཡིན་ཙང་ད་སྐུ་སྟོད་ཟུང་འཇུག་ཟེར་གྱི་དེར་ཟེར་གི་ཡོད། སྐུ་སྟོད་ཟུང་འཇུག་ཟེར་གྱི་དེ་ང་ཚོ་སེམས་ཀྱི་གྲོང་འགྲོ་ར་སྐད་ཅིག་གཅིག་ལ་ཕ་ཡི་བསམ་ཐུབ་རེད་ད། འཛམ་བུ་གླིང་སྐད་ཅིག་གཅིག་ལ་འཁོར་ཐུབ་རེད་ད། སོ་སྐྱེ་དེ་ལ་ཐུག་དེ་བསམ་པ་ནི་ཀྱི་སྐུ་ད་རང་རྒྱུ་ཐུབ་ཡོད་ད་དེ། སྐུ་སྟོད་ཟུང་འཇུག་ཟེར་དེ་རེད་ད། ཐུགས་ག་ཆག་ཟེར་དེ་སྐུ་ཆག་དཔེར་ན་ད་ལྟ་རྒྱལ་བྱེད་ཚལ་ཡིད་ལ་བསམ་རེད་དེ་སྐུ་སླེབས་ཚར་འདུག་བ་དེ། དེ་སྐུ་སྟོད་ཟུང་འཇུག་ཟེར་དེ་ཟེར་གི་ཡོད། ང་ཚོ་སེམས་དེ་གི་གྲོང་རྒྱུ་ཐུབ་རེད་དེ་ལུས་དེ་ནང་བཞིན་རྒྱུ་ཐུབ་མ་རེད། སོ་སྐྱེ་གི་སྤྱིར་བཏང་ནས་དེ་སོ་སྐྱེ་གི་ཐུགས་ལ་ཐུག་པ་ཡོད་མ་རེད། ཐུགས་ཇི་ལྟར་འཇུག་པ་ནང་བཞིན་སྐུ་དེ་རྒྱུ་ཐུབ་མྱོང་། ད་སྐུ་སྟོད་ཟུང་འཇུག་ཟེར་དེ་ཟེར། ད་དཔེར་ན་ད་ལྟ་དེ་འདྲ་རེད། ད་ད་ལྟ་དེ་གི་མོའུ་འགལ་བུའི་ཨ་མ་འདས་པའི་འཇིག་རྟེན་ཁམས་ཟེར་ཟེར་པ་ཟེར། ད་ལྟ་དེ་དེ་ནང་ཡོད་ས་ཡོད་དྲན་སོང་། ད་ལྟ་དེ་ཅི་ཟེར་མདོ་སྡེ་ལས་བྱ་བ་མདོ་རྫོགས་ནས་དེ་འདྲ་ཞིག་འདི་ཡོད་རེད། ངས་ད་ལྟ་བཤད་དེ། ད་དེ་ཅི་གསུམ་གཏོང་གི་རེད་འདུག་དེ་དེར་གྱི་དུ་ད་ལྟ་དེ་ནི་དེ་བཞིན་གཤེགས་པའི་གི་བསམ་གྱིས་མི་ཁྱབ་པའི་གི་ནི་མཛད་པ་བསྟན་སྟངས་དེ་ཅི་དེ་འདྲའི་གི་ཐོག་ལ་ཅིག་ཤར་གི་རེད་མོད། གཞན་ཡིན་དེ་དེ་བསམ་གྱིས་མི་ཁྱབ་པ་ཅོ་ཅོ་རེད་འདུག་ང་ཚོ་ཅི་བསམ་ཡས་ནི་ཅུང་ཆ་ཡས་རེད་མི་འདུག་རྗེ་བཙུན་མི་ལ་རས་པ་དགོངས་ཟེར་ད་དེ་བསམ་ཡས་ཆ་ཡས་ཅུང་མི་འདུག་ཁོང་ཚོས་ཅི་འདྲ་ཆགས་གི་ད། སྣོད་དང་རྫས་ཀྱི་ནུས་པ་བསམ་མི་ཁྱབ་ཟེར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་ཟེར། རེད་བ། སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་ཟེར། དེ་བསམ་གྱིས་མི་ཁྱབ་པ་དེ་ཁ་ཤས་བརྩི་རེད་བ། སྨན་དང་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་ཟེར། སྨན་དང་རྫས་ཀྱི་ནུས་པ་ལ་བསམ་གྱིས་ཁྱབ་ཀྱི་མ་རེད་ཟེར། ད་ག་ནང་བཞིན་སེམས་ཅན་རྣམས་ཀྱི་ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་ཟེར། རེད་བ། བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ཀྱི་ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་ཟེར། ད་ང་ཚོ་དེ་རིང་སང་ཉིན་སྨན་དང་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་དེ་ཚན་རིག་པས་གི་མང་པོ་བེད་སྤྱོད་བཏང་ཐུབ་ཡོད། དེ་ངས་ཀྱི་དེ་ཟེར་ན་ཡིན་དེ་ལ་དེ་འབྱུང་བ་གི་འཕྲོད་སྦྱོར་ལ་མཁས་པ་དེ་ཀྱི་སྔས་མ་ལ་དེ་སྨན་དང་རྫས་ཀྱི་ནུས་པ་མང་པོ་བེད་སྤྱོད་བཏང་ཡོད་ད། འཛམ་བུ་གླིང་ལ་ཡོངས་ཁྱབ་ཀྱི་ད་ལྟ་ནང་བཞིན་བཟོ་ཐུབ་མ་རེད་དེ་འགའ་བཟོས་བཟོ་གི་ཡོད་རེད་ད། དེ་རིང་སང་ཉིན་ཚན་རིག་པས་གི་ཨ་ནི་སྨན་དང་རྫས་ཀྱི་ནུས་པ་དེ་ཀྱི་ཕི་ཙི་འཕྲུལ་ཆས་རྒྱུ་ལས་ད་བསམ་ཡུལ་ལས་འདས་པ་དེ་ན་བཟོ་ཡ་འདུག་དེ་རིང་སང་ཉིན་དྲ་རྒྱ་དེ་ཀྱི་ཅིག་ལྟ་དེ་ད་ལྟ་དུ་ཤི་ཏོ་ཏོ་ཁུར་གྱི་འཆར་གཞི་ནང་དུ་སྨོན་ལམ་འདྲ་བོ་ནི་ཡིན་ས་རེད། ད་དཀོན་མཆོག་སུའི་མོ་ཊ་འགྲོ་སྟངས་དང་དེ་ཅི་དེ་ཅི་དྲན་མོ་ད་འགྲོ་ས་ཞིག་འགའ་དེ་མ་འོངས་པ་ཏན་ཏན་མི་རབས་རྗེས་མ་རྗེས་མ་དེ་ཀྱི་བཟོ་ཅི་འདུག་བཟོ་འདུག་ཁ་བོ་རེད་ས་འདུག་དེ། མི་རབས་མི་ཐོག་ཁ་ཤས་ཤིག་གི་རྗེས་ལ་མི་རེ་རེ་ལ་གནམ་གྲུ་འདྲ་བོ་རེ་རེ་དང་ཕ་ལམ་ཁ་ལ་ཤར་ནང་བཞིན་འཕུར་བསྡད་པ་དེ་འདྲ་བཟོ་ས་དྲན་འདུག་སོ་སོ་གི་གཟུགས་པོ་ལ་ཅིག་ཅིག་སྡོད་ན་ཚ་པོ་ཅིག་རྒྱག་ནས་ཤ་ཐིག་ནང་བཞིན་དུ་ཕ་ལམ་ཁ་ལ་རྒྱུག་བསྡད་མཁན་དེ་འདྲ་བཟོ་ས་རེད་ད། ཁོ་ཚོས་བཟོ་ས་རེད་དེ། དེ་ནས་ཡིན་ཙང་སྡོད་དུ་དེ་ཁོ་ཚོ་དེ་ཀྱི་ནུས་པ་དེ་ཅིག་ཞིག་འདུག་རེད་བ། དེ་ལྟར་སེམས་ཅན་གྱི་ལས་ཀྱི་རྣམ་པར་སྨིན་པ་ཟེར་དེ། ང་ཚོ་མཐོང་ཆོས་སུ་ཡིན་ངེས་ཀྱི་སྲོག་ཆགས་འདི་ཅིག་གི་པའི་ཁྱད་མཚར་པོ་སྤྲང་པོ་དང་རང་ག་ཁོ་ཚོ་ཞིག་འདུག་ད་ང་ཚོ་མཐོང་ཆོས་སུ་མེད་ངེས་ཀྱི་པའི་དམྱལ་བ་ཡི་དྭགས་ཀྱི་དེ་ཅིག་ལ་ད་ས་ཡ་མི་འདུག་པ་དེ་འདྲ་ཡོད་རེད་བ། ད་ད་ལྟ་དེ་འབྲེལ་བ་ཡིན་ཅེས་ཟེར་ན་ང་ཚོ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་དེ། ཨ་ནི་བར་སྐབས་ཅིག་ལ་ད་ཁོ་རང་གི་དེ། ཚངས་དབྱངས་རྒྱ་མཚོ་གསུང་ཐུབ་ཚངས་དབྱངས་རྒྱ་མཚོ་ཚངས་དབྱངས་རྒྱ་མཚོ་ལ་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ལ་དད་པ་དང་དག་སྣང་དུ་པའི་སྟོབས་དུ་མེད་ངེས་དུ་དགའ་ཞེན་ཡོད་ཙང་བལྟས་ཚེ་དེ་ན་ཐབས་ཤེས་སྐྱེས་པ་ཡོད་ཙང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁྲིད་ཅིག་བཞག་ནས། ཁྲིད་ཅིག་བཞག་ནས། ཁོ་ཚོ་གི་སྲོག་ཐོག་གཏོང་ཐུབ་ཡོད་མ་བྲིས་ཀྱི་ཡོད་ཁོ་བྲིས་ཐལ་ཟེར། ད་རྒྱལ་བ་ཚུལ་ཁྲིམས་རྒྱ་མཚོས་བྲིས་ནས་སྤང་དགོས་ཞེས་ཟེར་བྲིས་ཡོད་རེད་བ། ད་ཏོག་ཙམ་བྲིས་ནས་ཁོ་རྒྱ་ནག་གཞུང་ལ་མར་ཕེབས་འདུག་རྒྱལ་བ་ཚུལ་ཁྲིམས་རྒྱ་མཚོ་རྒྱ་ནག་གཞུང་ལ་མར་ཕེབས་ནས་འདུག་རེད་ཕལ་ཆེར་དར་རྩེ་མདོ་གི་ཡ་ཡི་ཐོ་བ་ཞིག་མི་སྐོར་སླེབས་འདུག་བ། དར་རྩེ་མདོ་ཡ་ཡི་ཐོ་བ་ཞིག་སླེབས་རེད་ཁོ་མི་ཚོ་ཞིག་གི་ནང་ལ་གཡོག་པོ་བསྡད་དེ་ཤག་རྒྱལ་བ་ཚུལ་ཁྲིམས་གཡོག་པོ་བསྡད། མི་ཚོ་དེ་གི་རྟ་རྫི་བཟོ་རྟ་འཚོ་མཁན་བཟོ། དེ་མི་ཚོ་དེ་གི་རྟ་འཚོ་མཁན་བཟོ་ད་ཁོ་དེ་ནང་གཡོག་པོ་བསྡད། ད་ངས་ནས་ཟེར་ན་ཚུལ་ཁྲིམས་རྒྱ་མཚོ་བསམ་གྱིས་མི་ཁྱབ་པ་དེ་རེད་ཁོ་ཚོ་ཧ་གོ་ཡོད་མ་རེད་སྤང་གི་འདྲ་བ་ཞིག་རེད་བསྡད་དེ་རེད། དེར་ཁོ་སྐྱེས་བུ་དམ་པ་ཡིན་ཙང་ཨ་ནི་གཅིག་གི་མི་གི་སྐད་ཆ་བཤད་སྟངས་དང་གཟུགས་པོའི་རྣམ་འགྱུར་དང་གཅིག་བསྡད་སྟངས་དེ་ཁོ་གཞན་ལས་མ་འདྲ་བ་ཞིག་ཡོད་ཡིན་ཙང་ཡུལ་མི་དེའི་ལུང་པ་དེ་གཅིག་གི་དེའི་གྲོས་སྡེ་གི་ཡུལ་དེ་གཅིག་ཁོ་མ་འདྲ་བ་ཞིག་འདུག་བསམ་ནས་རེད་བ། སྐད་ཆ་མང་པོ་ཞིག་སླེབས་བསྡད་རེད་བ། ཐེངས་མ་གཅིག་ནི་དེའི་གྲོས་སྡེ་དེ་གི་དཔོན་པོ་དེ་རྨོ་ལགས་ཤིག་རེད་འདུག་རྨོ་ལགས་ཤིག་གྲོས་སྡེ་དེ་གི་དཔོན་པོ་ས་ཐོག་རྨོ་ལགས་ཤིག་དེ་རྨོ་ལགས་དེ་ཞོགས་ཀས་དུ་བ་ཞིག་ཁོ་སར་སླེབས་འདུག་ཁོ་ཚོ་མི་ཚོ་དེ་ས་གི་ནས། ཁོ་མི་ཚོ་དེ་ནང་གི་ནས་ཁོ་ཀུ་ཅོ་ཞིག་བསྡད་ནས་རྐང་པ་གཅིག་གི་དུ་རྐང་པ་གཅིག་ཕར་བཞག་རྒྱུ་པོ་རིང་པོ་ཞིག་དུ་ད་ནི་ང་ཚོ་སྣ་ཐག་ཟེར་གྱིན་འཐེན་ཡོད་འདུག་སྔ་མ་སྔ་མ་མི་དེ། དེ་འདྲའི་བཞིན་ནོ་ཁྱེད་ཀྱིས་དེ་སྣ་ཐག་ཅིག་བླུགས་དེ་ལ་མེ་ཞིག་སྤར་ནས་ཁྱེད་འཐེན་དེ་བས་ཁུལ་བཟོ་ནས་ཨ་ནི་ཁྱེད་ཀྱི་ཚུལ་ཁྲིམས་རྒྱ་མཚོ་ཚུལ་ཁྲིམས་རྒྱ་མཚོ་བཀའ་དེ་ཁོ་རང་གཟིམ་ཁྲི་ནང་དེ་ལ་མི་ཚོ་དེ་གི་ཞུ་བྱ་བྱས་ནས་དེ་ག་ཡིག་ཡིག་རིང་པོ་ཞིག་ནང་དེ་ལ་ཁོ་ཇ་ཞིག་དེ་བཞག་འདུག་ཁོ་ཞལ་འདེབས་གནང་བསྡད་འདུག་ཁ་འདོན་དེ། ཨ་ཡ། དེ་ནས་ཨ་མ་དེ་གིས་ད་འདི་ནི་ལུང་པ་འདི་ལ་ཡར་འགྲོ་མཁན་མར་འགྲོ་མཁན་ཕྱི་པ་སྤྲང་པོ་ཡིན་ཟེར་མཁན་མང་པོ་ཡོད་ལ་རེད། དེ་རིང་ངའི་གི་མིག་གི་འདི་ས་ཁྱེད་རང་གི་སྤྲུལ་པ་ཞིག་བསྟན་ན། ཁྱེད་རང་ལུང་པ་དེ་ལ་བསྡད་བྱོས་ཟེར། ཁྱེད་བསྟན་གྱི་མི་འདུག་ངས་ཉི་མ་དེ་རིང་ནས་ཁྱེད་འདི་ས་ཐིག་དེར་བཞག་གི་མེད་ཟེར་ཁྱེད། ཨ་མ་དེ་ཡིན་དེ་དཔོན་པོ་ཡིན་ཙང་ཁྱེད་འདི་ར་ཀི་ར། རེད་བ། དེ་ཚུལ་ཁྲིམས་རྒྱ་མཚོ་གི། དེ་ཁོ་ཁྲོ་བསྡད་རེད་ད། ཁྱེད་འདི་རྒྱུ་དེ་ལ་ག་ཡིག་ཀོ་དེ་ཡིག་རིང་པོ་དང་འདྲ་འདུག་དེ་འདྲ་བཞིན་དུ་ཁོ་ཆ་ཁི་ཡས་ཙང་། ཚུལ་ཁྲིམས་རྒྱ་མཚོ་གི་ཞལ་འདེབས་ཀྱི་མཚམས་ཐ་བ་གྱི་ལས་རིང་ལ་ཀ་ཡིག་དེ་དེ་ནང་ཆ་དགོས་ཡས་རེད་བ། ཚིག་འགའ་ནས་པའི་ང་ཚོ་ཅིག་ག་རེ་ཟེར་གི་རེད་དེ། འགྱུར་བ་གཟི་རྟགས་ཟེར་པའི་གཟི་ཡོད་རེད་ད་དུ་ཟེར་རེད་འདི་པའི་སྒོ་ང་ནང་བཞིན་རེ་རེ་བཟོ་ཡི་ཁོ། ལབ་པའི་ནང་། སྒོ་ང་ནང་བཞིན་རེ་རེ་གཅིག་བཟོ། ཨ་ནི་ཚིག་གཅིག་འཐེན་ནས་པའི་འཇིགས་ཤིང་འཐེན་ཐག་བཟོ་ནས་པའི་ཐག་པ་ནང་བཞིན་བཟོ་འཕངས་ཏེ་ཚིག་དེ་ཁ་ཤས་འཐེན་རོགས་པའི་ཚིག་པའི་ཚིག་ཁ་ཤས་འཐེན། ཡང་ཚིག་གཅིག་རེ་རེ་གཅིག་བཟོ་སྒོ་ང་ནང་བཞིན་བཟོ་ཁི་ཏུ་ཞིག་མ་གཡུག་བཞག་མ་གཡུག་བཞག་ཁོ་མི་ལིང་མི་ལོ་སྤོ་ལོ་འཕག་དང་འཕག་དང་ཁོ་མི་ནི་ས་དང་མང་པོ་འཕག་ཕ་ས་མང་པོ་བརྒྱབ་ནས་དུ་སུ་ཅན་ཚིག་གི་འདི་རྒྱུ་དེར་ཚིག་གཅིག་ལས་རེད་ད་གིན་ཅི་འདྲ་བྱ་བ་དེ་ནང་བཞིན་བཞག་ཡོད། ཚུལ་ཁྲིམས་རྒྱ་མཚོས་དེ་འདྲ་ཅིག་བསྟན་འདུག་ཨ་མ་རྒན་མོ་དེ་ནི་དེ་སྐད་ཆ་དེ་ལ་མ་ཕ་དང་ད་ཤོག་པའི་དེར་ཁྱེད་མཇལ་ཤོག་ཡོང་སྲིད་ཚོད་པ་ཞིག་འདུག་བྱས་ཙང་ཚུལ་ཁྲིམས་རྒྱ་མཚོས་བཀའ་དེ་དུ་དུ་སུ་ཅིག་བསྟན་རེད་བ། དེ་ཚུལ་ཁྲིམས་རྒྱ་མཚོས་དེ་དུས་ཅིག་བསྟན། བྱང་ཆུབ་སེམས་དཔའ་དེ་གཅིག་གི་རྫུ་འཕྲུལ་ཟེར་གྱི་དེ་ང་ཚོ་བསམ་གྱིས་མི་ཁྱབ་རེད་ད། དེ་འདྲའི་བསྟན་པ་རེད། དེ་ཚུལ་ཁྲིམས་རྒྱ་མཚོས་བཀའ་དེ་དུས་དེ་ཅིག་བསྟན་ནོ། ད་དེ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་ཅིག་ང་ཚོ་ཚིག་གསུམ་འཁོར་དགོས། ད་སོ་སོ་རྒྱུ་མི་ཤེས་རུང་ད་མཐོ་ཤོས་ཡོད་རེད་ད། རྒྱུ་དག་པ་ལས་དག་པ་ཁ་ཤས་ལ་ཅི་ནུ་རེད་ཆོས་ལོག་མང་པོ་མཇལ་ཤེས་འདུག་ཨ། དེ་འདྲ་ཁ་ཤས་ཁ་ཤས་གོ་ཤེས་ཡོད་རེད་ད། ད་ང་ཚོ་སོ་སོ་ལས་དང་བསོད་ནམས་ཀྱི་འབྲེལ་ནས་དེ་ནི་ཤེས་རེད་ཟེར་མཇལ་ལ་མ་རེད། ད་མི་ཞིག་མཇལ་ནས་ཨོ་ཟེར་རེད་ད། མི་ཚེ་ཁ་ཤས་ཁ་ཤས་ཡང་མི་ཡིན་མཇལ་མི་ཐུབ་ཀྱི་འདུག་ན་ཡེ་ཤེས་ཀྱི་ད། ལོ་རྒྱུས་ཐོག་ནས་བཤད་བཞིན་འདུག་བ། ཁྱོད་ནི་མི་མཐོང་ནས། ཡིན་ན་ད་ལྟ་ང་ཚོ་མི་ཡི་གཟུགས་ཅན་ཞིག་མཇལ་ཐུབ་ན་ཨོ་ཟེར་རེད་བ། དེ་སོ་སོ་རྒྱུ་དེ་ཚོའི་ཐོག་ལ་འཕགས་པ་སྤྱན་རས་གཟིགས་སྐུ་དངོས་ཞིག་མཇལ་བཞིན་ཡོད་རེད་ད། ཟླ་བའི་ནང་ལ་ཡོང་གི་འདུག་མི་དེ་མེ་ཏོག་ནང་ལ་ཤར་གི་འདུག་ཟེར་ཞིག་དེ་ཡོང་ཆོག་ཡ་རེད་ད། དཀོན་མཆོག་སོ་སོ་ཁོང་དང་མི་ཕན་གི་ཅི། རེད་བ། རང་གི་མོས་པ་གཙོ་བྱས་པ་དེ་ཡི་མདུན་ན་ཐུབ་པ་བཞུགས་ལ་རོ། སོ་སྐྱེའི་རྫུ་འཕྲུལ་ནི་ནུས་པ་བསམ་གྱིས་མི་ཁྱབ་རེད། སོ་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 གི་རྒྱུད་ཀྱི་དག་ཞིག་ན་པའི་འབད་རྩོལ་མེད་པ་དེ་དང་དེ་ཏག་ཏག་ཤར་ཡོང་། རེད་བ། དེ་རེད། དེ་འདྲ་ཡིན་ཙང་ད། རྣམ་རྟོག་མི་མངའ་ཁྱེད་ཀྱིས་སྲིད་མཐའི་བར། སྐད་ཅིག་དེ་རེ་རེ་ལ་ཤེས་རྣམས་སུ། ཇི་སྙེད་བསྟན་པ་དེ་སྙེད་འཛམ་བུ་མ་ལུས་འདི་ཀུན་དེ་སྙེད་ལ་འཁྲུལ་མེད་གསུངས་སོ། ཐ་མ་དེ། ད་ཐ་མའི་གདམས་ངག་ཐ་མའི་གདམས་ངག་ག་རེ་ཟེར་ན་རྣམ་རྟོག་མི་མངའ་ཟེར། ད་ཀུན་སློང་གི་རྣམ་རྟོག་དང་འབད་རྩོལ། རྩོལ་བ། རེད་བ། དེ་ཡང་མི་མངའ་བ། སྤྲོས་པ་མ་ལུས་པ་ཉེ་བར་ཞི་བ། སངས་རྒྱས་ཁྱེད་ཀྱིས། རེད་བ། ཇི་སྲིད། ཇི་སྲིད་འཁོར་བའི་མཐར་ཐུག་པའི་བར། ད་འཁོར་བ་མ་ཟད་བར་ཟེར་གི་ད། སྲིད་མཐའི་བར་ཟེར་ག་རེ་ཟེར་ན། སྲིད་པ་ཐ་མ་ཟེར་འཁོར་བ་མ་ཟད་བར་ཟེར་གི་རེད་བ། ཇི་སྲིད་འཁོར་བ་མ་ཟད་བར་དེ་སྲིད་དུ། སྐད་ཅིག་རེ་རེ་ལ་ཡང་། རེད་བ། ཨ་ནི་ཅི། དེ་སྲིད་ཀྱི་སངས་རྒྱས་དང་བྱང་སེམས་དང་རང་རྒྱལ་དང་ཉན་ཐོས་སོགས་སོ་སོ་སྐྱེ་བོའི་གི་སྐྱེ་བ་སྣ་ཚོགས་པ། ཇི་སྙེད་བསྟན་པ་དེ་སྙེད། ནམ་མཁའི་མཐའ་ཡས་པའི་གི་པའི་མཁའ་ཁྱབ་ཀྱི་འཛམ་གླིང་། འཛམ་བུ་གླིང་མ་ལུས་པ། ཕྱོགས་གཅིག་ཏུ་སྤུངས་པའི་དེ་གི་ནང་ལ་རྡུལ་ཕྲ་རབ་ཡོད་རེད་བ། དེ་གི་ནང་ལ་རྡུལ་ཕྲ་རབ་ཀྱི་གྲངས་གང་ཡིན་པ་དེ་ཉིད་ད་གྲངས་དུ་མེད་པ་རེད་བ། དེ་ནང་བཞིན་ཁྱེད་ཀྱི་གི་སོ་སོ་གི་མཛད་ཚུལ་དེ་གྲངས་དང་མཐའ་དང་མུ་མེད་པ་ཞིག་རེད། དེ་འདྲ་ཡིན་ཙང་གོང་དུ་བཤད་བསྡད་ཡ་དེ་རབ་རིབ་ཙམ་ཞིག་དང་འཛུམ་ཙམ་ཞིག་རེད། ད་བཤད་ན་རྫོགས་ཀྱི་ཡོད་མ་རེད། ཤོག་ཤོག་ཟེར་ལབ་རེད། དེ་ཉིད་ལ་གྲངས་མེད། ད་དེ་ཡན་ཆད་ཨ་ནི་སྐུ་ཡི་ཡོན་ཏན་བསྟན་ཚར།